གནས་ཆུང་དེ་བོད་པའི་གི་སྲུང་མའི་གྲས་ཅིག་རེད། སྲུང་མ་ཡོངས་རྫོགས་འགྲོ་སྟངས་དེ་གཅིག་པ་གཅིག་པ་འདྲ་ཅིག་རེད་ཤག་བསྟན་སྲུང་རྒྱལ་མཚན་རྣམ་ཐར་ནང་ཁྲིད་འོང་དུས་སྲུང་མ་ཡོངས་རྫོགས་དང་པོ་ཕྱི་དགེ་རྩ་འདྲ་ཅིག་སྒྲུབ། ཡུལ་ལུགས་ཚད་ལྡན་འདྲ་ཅིག་བྱེད། དེའི་བར་མཚམས་ལ་བར་ཆད་ཆེན་པོ་འཕྲད། དེ་ནས་ཅིག་སེམས་པ་སྒེར་ལ་ཤོར་འགྲོ་དུས་སྐབས་ལ་སྟོང་གསུམ་འཇིག་རྟེན་སུ་གཅིག་གིས་གླགས་མི་ཁེལ་ཁེལ་བའི་དྲག་པོའི་གི་སྐྱེ་བ་བཞེས། མི་བསད་རྟ་འདེད་བྱས། སྡིག་པ་མི་དགེ་བའི་ལས་རླབས་ཆེན་བསགས། དེ་ནས་སྡུག་བསྔལ་རབ་དང་རིམ་པ་མྱོང་། རྙོག་དྲ་རབ་དང་རིམ་པ་བཟོ། དེ་ནས་ཡི་དམ་ལྷ་རེ་རེ་གིས་དམ་ལ་བཏགས། དེ་ནས་བཟུང་བ་ད་ནང་པའི་གི་བསྟན་སྲུང་ཆགས་འགྲོ་ཡག་གི་བཟོ་འདྲ་བོ་དེ་གནས་ཆུང་གཅིག་པོ་གི་ལོ་རྒྱུས་སུ་མ་རེད། བསྟན་སྲུང་རྒྱ་མཚོ་སྤྱི་ཡི་ཆིངས་ཀྱི་ལོ་རྒྱུས་བཟོ་འདྲ་བོ་དེ་འདྲས་ཅིག་རེད་དེ་བཤད། དེ་ནས་བྱས་ཙང་གནས་ཆུང་གི་ལོ་རྒྱུས་དེ་དང་ཕྱོགས་འདྲ་བོ་རེད། འགྲོ་སྟངས་གཅིག་པ་རེད། དེ་ནས་བོད་པའི་གི་བསྟན་སྲུང་ཡོངས་རྫོགས། ད་ཚེ་འདས་ཀྱི་བསྟན་སྲུང་ཡོངས་རྫོགས་དེ་མདོ་སྟོད་ཀྱི་གང་ཡོད་ལུས་པ་ཅིག་ལ་ཁུངས་གཏུགས་ནས་བཤད་ན་མ་གཏོགས། ད་ག་ཟེ་གི་ང་ཚོ་དེ་རིང་ཁ་སང་ལྷ་འདྲེ་དེ་གའི་ཆ་ལེ་ཆ་ལེ་གསོག་འཇོག་གི་བཟོ་འདྲ་དེ་འདྲ་ཅིག་ཆགས་ཡོད་མ་རེད། བྱས་ཙང་གནས་ཆུང་དེ་ཡང་ཁོ་མདོ་སྟོད་ཀྱི་གི་ནང་ལོགས་ནས་མ། བཀའ་མདོ་རྒྱུད་སྟོད་ཀྱི་གི་ནང་ལོགས་ནས་མ་ག་འདྲས་བྱས་ནས་བྱུང་ཡོད་མེད་དེ་གའི་དེ་ཞུས་པ་ཡིན་མ་གཏོགས། ཡང་དངོས་ཡོད་གནས་ཚུལ་དང་ལོ་རྒྱུས་ཀྱི་དཔང་རྟགས་འཕེར་བ་དང་དངོས་པོའི་དཔང་རྟགས་འཕེར་བ་དེ་གའི་དེ་ཚོ་ལོ་རྒྱུས་རིག་པའི་བཤད་སྟངས་རེད། དེ་ཆོས་ལུགས་རིག་པའི་བཤད་སྟངས་དང་གཞུང་ལུགས་རིག་པའི་བཤད་སྟངས་ཡིན་ཙང་ནས་གནས་ལུགས་ཀྱི་ཐོག་ལ་ག་རེ་ཡིན་མེད་ངས་ག་གེ་ཅིག་ཞུ་ཡ་མེད། ཨ་ནི་བྱས་ཙང་གཞུང་ལུགས་ནང་ལ་ག་འདྲ་བཤད་ཡོད་རེད། ཆོས་ལུགས་ནང་ག་འདྲ་བཤད་ཡོད་རེད། དེ་གཞི་བཟུང་བྱས་ནས་ཞུ་ཡོང་གི་ཡིན་ཟེར་ནས། འོ་ད་དང་པོ་གཞུང་ལུགས་ཞུ་སྟངས་ངོ་སྤྲོད་བཟོ་ཡ་དེ་དེ་ཡིན། སྲུང་མ་ག་འདྲ་ཅིག་ཡིན་ན། མདོ་རྒྱུད་སྟོད་ཀྱི་གང་ཡོད་ལུས་པ་ཅིག་ལ་ཡ་ཁུངས་བཅོལ་ནས་བཤད་དགོས་ཡ་དེ་བཤད་མ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་གནས་ཆུང་གི་སྐོར་འདི་ཡང་ཁུངས་འདྲ་བོ་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། གསང་སྔགས་རྙིང་མའི་གི་རྒྱུད་འབུམ་གྱི་ནང་ལོགས་ལ། གནོད་སྦྱིན་ནག་ལྷ་ནག་པོའི་གི་རྒྱུད་དུ་གཅིག་བྱས། སྤྱང་ཁྲི་ནག་པོའི་རྒྱུད་དུ་གཉིས་བྱས། གཡུ་ཁྲི་སྔོན་པོའི་རྒྱུད་དུ་གསུམ་བྱས། ལྷ་འདྲེ་བཀའ་ཡི་ཐོ་ཡིག་ཏུ་བཞི་བྱས། ད་ངས་མཐོང་ས་དེ་དེ་བཞི་གི་ནང་ལོགས་ནས་མཐོང་བ་ཡིན། ལེ་ལོ་རྒྱལ་དྲུག་པདྨ་འཇམ་དཔལ་རྡོ་རྗེ་བ་དེ་གས་དེ་རྩ་འཛིན་བྱས་ནས་བྲིས་བཞག་འདུག་དེ་གས་དེ་གསང་སྔགས་རྙིང་མའི་གི་རྒྱུད་འབུམ་ནང་ལ་ཡོད་རེད་མ་གཏོགས་བཀའ་འགྱུར་དང་བསྟན་འགྱུར་ནང་ལ་དེ་ཚོ་ཡོད་མ་རེད། དེ་གསང་སྔགས་རྙིང་མའི་རྒྱུད་འབུམ་ནང་ལ་ཡོད་པའི་ཁུངས་ཤིག་དེ་རེད། ད་བཀའ་འགྱུར་དང་བསྟན་འགྱུར་ནང་ཡོད་པ་དེ་རྒྱུད་སྡེ་གི་ནང་ལོགས་ལ་གུར་གྱི་རྒྱུད་ཟེར་མཁན་ཅིག་ཡོད་རེད། གུར་གྱི་རྒྱུད་ཟེར་མཁན་དེ་གི་ནང་ལོགས་ལ་དཔལ་ལྡན་ས་སྐྱ་པའི་མགོན་པོ་ཆེ་ཆུང་གཉིས། མགོན་པོ་གུར་ཟེར་མཁན་དང་མགོན་པོ་ཞལ་བཞི་ཟེར་མཁན་གཉིས་ཀྱི་ནང་ལོགས་ནས་མགོན་པོ་གུར་གསུངས་ས་གི་རྒྱུད་སྡེ་དེ་རེད། གུར་གྱི་རྒྱུད་སྡེ་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། བཤད་བྱང་ཕྱོགས་ཀྱི་སྲུང་མ་ཡིན་ཙང་ནས་དེ་ནི་མགོན་པོ་གུར་ཟེར་ནས་མིང་བཏགས་ཡས་དེ་འདྲ་རེད། འོ་བྱས་ཙང་མགོན་པོ་གུར་གྱི་ལོ་རྒྱུས་བཤད་ཡོང་དུས་ག་ལ་གུར་དང་གནས་ཆུང་ཆོས་རྒྱལ་ཆེན་པོ་ཟེར་དགོས་ན་པད་ཤག་རྒྱལ་པོ་ཟེར་དགོས་ན་ཁོང་གཉིས་ད་ཕ་མཉམ་དུ་མཉམ་དུ་བྱས་ནས་བྱུང་བ་རེད། བྱས་ཙང་འདི་གི་ལོ་རྒྱུས་དེ་མཉམ་དུ་མཉམ་དུ་ཆགས་ཡོང་དགོས་པ་རེད། བྱས་ཙང་མདོར་བསྡུས་ནས་བཤད་ན་དེ་ནི་གནས་ཆུང་གི་ལོ་རྒྱུས་ཞུ་ས་གི་ཁུངས་དེ་གསང་སྔགས་རྙིང་མའི་རྒྱུད་འབུམ་གྱི་ནང་ལོགས་ནས་གནོད་སྦྱིན་ནག་ལྷ་ནག་པོའི་རྒྱུད་དུ་གཅིག་བྱས། སྤྱང་ཁྲི་ནག་པོའི་རྒྱུད་དུ་གཉིས་བྱས། གཡུ་ཁྲི་སྔོན་པོའི་རྒྱུད་དུ་གསུམ་བྱས། ལྷ་འདྲེ་བཀའ་ཐོ་དུ་བཞི་བྱས། ཨ་ནི་རྒྱུད་སྡེ་གི་ནང་ལོགས་ནས་གུར་གྱི་རྒྱུད་སྡེ་དུ་ལྔ་བྱས། འོ་བྱས་ཙང་ཁུངས་དང་སྦྲགས་མ་ཟེར་ན་ལྔ་དུ་བཅོས་ནས་བཤད་དགོས་ས་རེད། ད་དེའི་ནང་ལོགས་ནས་དང་པོ་དེ་རྒྱུད་སྡེ་དེ་གལ་ཆེ་བ་བྱས་ནས་སྔོན་ལ་རྒྱུད་སྡེ་ནང་ལ་ག་རེ་བཤད་ཡོད་མེད་དེ་སྔོན་ལ་བཤད་ཆོག་པ་ཅིག་ཨ་ནི་མགོན་པོ་གུར་གྱི་གསུང་ས་གི་གུར་གྱི་རྒྱུད་སྡེ་གི་ནང་ལོགས་ལ་བཤད་པ་གཞི་བཟུང་བྱས་ན། དེ་ནས་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ལ་ཡུལ་ཨ་ས་ཏ་ཟེར་མཁན་གྱི་ས་གནས་ཅིག་ཡོད་རེད། རྒྱལ་ཁབ་ཅིག་ཡོད་རེད་ཟེར་བྲིས་ཡོད། ཁ་ཤས་ནང་ལ་ཨ་ས་ཏ་ཟེར་བྲིས་ཤག་ཁ་ཤས་ནང་ཨ་ས་ར་ཟེར་བྲིས་ཤག་ཨ་ནི་ཏ་དང་ར་གཉིས་ཕལ་ཆེར་ཡི་གེ་ནོར་ཡིན་གྱི་རེད། ཡིན་ན་དེ་དཔེ་ཞུ་དུས་ཙམ་ནས་ད་བྱུང་མ་སོང་། ས་གནས་དེ་ལ་དེ་ནས་རྒྱལ་པོ་དྷརྨ་ཛྭ་ལ་ཟེར་མཁན་ཅིག་ཡོད་རེད་ཟེར་ནས། ཨོ་དེ་གི་བུ་གཅིག་འཁྲུངས་རེད། ཨོ་དེའི་བུ་དེ་དེ་ནས་གནས་ཆུང་གི་ད་ཐེངས་དང་པོ་ཞུ་ཤོག་ས་གི་ཁུངས་འདྲ་བོ་དེ་དེ་རེད་ཟེར། རྒྱལ་པོ་དྷརྨ་ཛྭ་ལ་ལ་བློན་པོ་གལ་ཆེན་པོ་གཅིག་ཡོད་རེད། དེ་ལ་བུ་གཅིག་ཡོད་རེད། ཨོ་ད་དེ་ང་ཚོའི་མགོན་པོ་གུར་ཟེར་ཡ་དེ་གི་འགོ་བཙུགས་ས་འདྲ་བོ་དེ་ནས་བཙུགས་ཡོད་ས་རེད། རྒྱལ་པོ་དྷརྨ་ཛྭ་ལའི་གི་བུ་དེ་ལ། དེ་དང་ཨ་ནི་ག་རེ་ཟེར་དགོས་རེད། བློན་པོ་གི་བུ་དེ་གཉིས་ཆུང་ཆུང་གོང་ནས་རབ་ཏུ་ཞུགས་བྱས། དེ་ནས་རིམ་པ་བཞིན་དུ་གནས་བརྟན་མཁན་པོ་རབ་གསལ་ཟེར་ནས་སྡེ་སྣོད་གསུམ་ཀ་ལ་མཁས་པ་ཡིན་མཁན། སྡོམ་པ་གསུམ་གྱི་བཅས་པ་ལ་བཙུན་པོ་བྱས་ནས་གནས་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་ཅིག་གི་དྲུང་ལ་སྐྱེས་བྱས་ནས་བཀའ་མདོ་རྒྱུད་བསྟན་བཅོས་དགོངས་འགྲེལ་དང་བཅས་པ་ལ་མཁས་པའི་མཐའ་རྒྱ་བཅད། བསམ་པའི་གཏན་ལ་འབེབས། སྒོམ་པའི་ཉམས་སུ་མྱོང་ནས་གཉིས་ཀ་ད་ག་རེ་ཟེར་མཁས་པ་དང་གྲུབ་པའི་གོ་འཕང་ཐོབ་པ་རེད། དེའི་དྲུང་ནས་བསྙེན་པར་རྫོགས་པའི་དགེ་སློང་གི་སྡོམ་པ་བཞེས་པ་རེད་ཟེར། ཨ་ནི་དགེ་སློང་གི་སྡོམ་པ་བཞེས་པའི་སྐབས་ལ་རྒྱལ་པོའི་བུ་གི་དེ་གི་མཚན་ལ་ཨ་ནི་ཟླ་གོས་བཟང་པོ་ཟེར་ནས། ཁ་ཤས་ནང་ཟླ་གོས་གཞན་ནི་ཟེར་བྲིས་བཞག་འདུག་དེ་ནས་ཁ་ཤས་ནང་ལ་ཟླ་གོས་བཟང་པོ་ཟེར་བྲིས་བཞག་འདུག་ཨོ་དེ་འདྲའི་གི་ཆེད་མིང་གནང་བ་རེད། གླེན་པའི་བུ་དེ་ལ་དགེ་སློང་དུ་ཏི་ནག་པོ་ཟེར་ནས་མིང་བཏགས་པ་རེད། འོ་ད་ང་ཚོ་གློག་བརྙན་དང་འདྲ་མ་བཟོས་ན་སྒྲུང་དང་འདྲ་མ་བཟོས་ན་ད་ཁོང་གཉིས་དྲག་པོའི་སྐུ་ཡི་སྐྱེ་བ་ཞིག་གི་ས་མགོ་དེ་དེ་ནས་བཙུགས་པ་རེད། ཁོང་གཉིས་མཁས་པ་ཆགས། ཨ་ནི་གྲུབ་པ་ཆགས་ཚར་བའི་རྗེས་ལ་གླེན་པའི་བུ་དེ་བཤད་པ་དང་སྒྲུབ་པ་གཉིས་ཀྱི་ནང་ལོགས་ནས་སྒྲུབ་པ་ལ་ཞེ་དྲག་ཐུགས་མཉེས་པོ་བྱས། ཨ་ནི་སྒྲུབ་པ་ལ་རེ་བ་ཆེན་པོ་ཡོད་པ་ཡིན་ཙང་ནས་ཁོང་དབེན་པའི་རི་ས་ལ་སོང་ནས་སྒོམ་སྒྲུབ་པ་རྩེ་གཅིག་ཏུ་ཉམས་ལེན་བྱས་ནས་བཞུགས་ཤག་ཨ་ནི་རྒྱལ་པོ་དྷརྨ་ཛྭ་ལའི་གི་བུ་དགེ་སློང་བདག་སྐྱེས་བཟང་པོ་བཤད་པའི་གི་ཆོས་ལ་ཐུགས་མཉེས་པོ་གནང་བྱས་བྱས་ནས་དགོན་པའི་ནང་ལ་མར་བསྡད་བྱས་ནས་བཀའ་མདོ་རྒྱུད་གཏེར་ཆོས་ཀྱི་དོན་དག་དེ་མཁྱེན་བརྩེ་གཙང་པོའི་གི་མཛད་པ་རྒྱ་ཆེན་པོ་བྱུང་ཤག་འོ་ཁོང་བསྡད་ས་གི་དགོན་པ་དེ་གི་མིང་ལ་མགོན་པོ་དགེ་འདུན་གྱི་ལྷ་ཁང་ཟེར་ལ། འོ་མགོན་པོ་དགེ་འདུན་གྱི་ལྷ་ཁང་གི་ནང་ལ་བཞུགས་བྱས་ནས་དེ་ནས་སྐྱེ་བོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ལ་དབང་བསྐུར་རྒྱུད་བཤད་མན་ངག་གནང་ཆོས་གནང་དེ་འདྲས་བྱས་ནས་མཛད་པ་རྒྱ་ཆེན་པོ་བསྐྱངས་ནས་བསྡད་བསྡད་པའི་སྐབས་ལ་ཐེངས་གཅིག་བྲམ་ཟེ་ཆོས་བཟང་ཟེར་མཁན་གཅིག་གི་བུ་མོ། རྒྱལ་མཚན་མེ་ཏོག་ནང་བཞིན་ཧ་ཅང་ལྟ་ན་སྡུག་པ། ཡིད་འཕྲོག་པ། མཛེས་སྡུག་ཏུ་ལྡན་པ། འདོད་པའི་སྒྱུ་རྩལ་ཧ་ཅང་མཁས་པ་ཅིག་ཡོང་བྱས་ནས། ཨ་ནི་ལྷ་ཁང་ནང་ལ་མཇལ་ཁ་སླེབས། ཨ་ནི་ཁོང་ས་ནས་ཆོས་ཞུ་ས་སླེབས་འོང་དུས་སྐབས་ལ། རྒྱལ་པོ་དགེ་སློང་བདག་སྐྱེས་བཟང་པོ། རང་དབང་མེད་ནས་སེམས་པ་ཆགས། ཆོས་གསུང་གིན་གསུང་གིན་ཁོ་ལ་གཟི་མིག་བལྟས་གཟི་མིག་བལྟས། བུ་མོ་དེ་ཡང་ཨ་ནི་རྒྱལ་སྲས་ལ་སེམས་པ་ཞེ་དྲག་ཆགས་བྱས་བྱས་ནས་ཨ་ནི་ཆོས་གསུང་མཁན་དེ་ཚོ་གང་ག་མར་འགྲོ་ཚར་བའི་རྗེས་ལ། བྲམ་ཟེ་ཆོས་བཟང་གི་བུ་མོ་མར་མ་འགྲོ་ནས་ལྷ་ཁང་ནང་ལ་བསྡད་བྱས། དེ་ནས་བྱས་ཙང་ཁོ་གཉིས་ཕར་ཆགས་ཚུར་ཆགས། དགེ་སློང་བདག་སྐྱེས་བཟང་པོས་བུ་མོ་དེ་ལ་ལག་པ་ལ་ཚིག་འཇུས་བྱས་བྱས་ནས། རྒྱལ་ལྡན་མཛེས་མ་ཁྱེད་ཉིད་ལྷ་དང་ཀླུ། མི་དང་གནོད་སྦྱིན་གང་གི་བུ་མོ་ལགས་ཟེར་ནས་དྲིས། ཁྱེད་ལ་རེ་ན་ཚེ་རིང་ཉམ་ཆུང་རུང་རྡོ་རྗེ་སྙིང་ནས་འབར་ན་གི་འགྱོད་པ་མེད་ཟེར་ནས། འོ་ད་དེ་འདྲས་བྱས་བྱས་ནས་ད་ནས་ཚིག་འཇུས། ཁྱེད་ཀྱི་སྣམ་སྦྱར་དེ་ཚོ་གདན་བྱས་ནས་མར་བཏིང་། དམ་ཆོས་གླེགས་བམ་དེ་ཚོ་སྔས་མགོ་བྱས་ནས་བརྩིགས། ཁ་ཟས་ཨ་ནི་སྔས་ལ་བཞག་བྱས། ལྷུང་བཟེད་མདུན་ལ་བཞག་མ་རེད། སྤྱི་བླུགས་མདུན་ལ་བཞག་བྱས། ལྷུང་བཟེད་འོག་ལ་གཟར་བྱས་ནས་ད་ཁོ་གཉིས་མཉམ་དུ་ཉལ་བྱས་ནས་ཨ་ནི་འདོད་པའི་འཁྲིག་པ་བྱས་ནས་བསྡད། ཁོ་གཉིས་འདོད་པའི་འཁྲིག་པ་བྱས་པའི་ཆགས་པ་དེ་འཇིག་རྟེན་ཕལ་པའི་གི་ཆགས་པའི་གི་ཚད་ལས་བརྒལ་ནས་ཉི་མ་བདུན་གྱི་རིང་ལ་དེ་ནས་ཡར་ཕྱིན་ནས་མ་ལངས་ནས་འདོད་པའི་ཆགས་པ་བྱས་ནས་བསྡད་དེ། དེའི་ཚེ་ལ་གཙུག་ལག་ཁང་དེའི་ནང་ལོགས་ལ་མཇལ་ཁ་སླེབས་མཁན་གྱི་མི། ཨ་ནི་དཔོན་པོ་རེད། ཚོང་པ་རེད། དེ་ནས་མི་མང་དཀྱུས་མ་རེད། མང་པོ་ལ་དེ་ཚོ་གང་ག་ཧ་ལས་ཧན་ཐོག་ཧང་སོང་ནས་ཁ་ཤས་ཁ་རྡུང་དང་ཁ་ཤས་ངོ་ཚ་བྲལ་འགྲོ་བའི་གནས་ཚུལ་དེ་བྱུང་དུས་སྐབས་ལ། དེ་ནས་དགོན་པའི་གི་མཁན་པོ་ཟེར་དགོས་ན་ཁོང་གཉིས་དགེ་སློང་སྒྲུབ་ས་མཁན་པོ། གནས་བརྟན་མཁན་པོ་རབ་གསལ་གྱིས་གནས་ཚུལ་དེ་གོ་བྱས་ནས་ཨ་ནི་ལམ་སང་གཙུག་ལག་ཁང་ནང་ལ་ལྟ་ས་སླེབས་འོང་དུས་སྐབས་ལ་གཙུག་ལག་ཁང་ནང་ད་དུང་དགེ་སློང་བདག་སྐྱེས་བཟང་པོ་དང་བྲམ་ཟེ་བུ་མོ་བཟང་མོ་གཉིས། བྲམ་ཟེ་ཆོས་བཟང་གི་བུ་མོ་གཉིས་འདོད་པ་བྱས་ནས་བསྡད་ཡོང་དུས། མཁན་པོ་ཧ་ལས་ཧན་ཐོག་ནས་འདི་སངས་རྒྱས་ཀྱི་ཆོས་དང་མཐུན་པ་ཅིག་མ་རེད། ཆོས་འདུལ་བ་དང་མཐུན་པ་ཅིག་མ་རེད། བཤད་པ་འདི་འདྲའི་ནང་ཡོད་བཟོ་ཆོག་གི་མ་རེད་ཟེར་བཀའ་བཀྱོན་དྲག་པོ་བཏང་། དགེ་སློང་བདག་སྐྱེས་ངོ་ཚ་ཞེ་ཁྲེལ་ཁོང་ཁྲོ་ཟ་བྱས་ནས། དེ་ནས་ཁོ་ལ་སྔགས་ཡོད་རེད། ཏིང་ངེ་འཛིན་ཡོད་རེད། མཐུ་ཡོད་རེད། ནུས་པ་ཡོད་རེད། ཁོང་གིས་མཁན་པོའི་ལིང་ག་དེ་རི་མོ་བྲིས་བྱས་དེ་ལྷུང་བཟེད་ནང་ལ་སྦས། ཨ་ནི་མཐུ་རྒྱག་དྲག་པོའི་ལས་སྦྱོར་བྱས་མཐུ་རྒྱག་བྱས་ནས་ཨ་ནི་ཁོ་རང་གི་དགེ་རྒན་ཟེར་དགོས་ན་བླ་མ་ཟེར་དགོས་ན་མཁན་པོ་ཟེར་དགོས་ན་དེ་མཐུ་གིས་བསྒྲལ་བྱུང་། དེ་མཐུ་གིས་བསྒྲལ་ཚར་བའི་རྗེས་ལ་ཡ་མཚན་མི་མཐུན་ནས་ད་མི་སུ་གཅིག་གླགས་ཁེལ་འོང་མ་རེད། མཐུ་དང་ནུས་པ་ཡོད་མཁན་དེ་ད་བུ་མོ་དེ་ག་དུས་ཡིན་ན་ཡང་ལྷ་ཁང་དེ་ནང་ལ་ཁྲིད་བྱས། ག་དུས་ཡིན་ན་ཡང་འདོད་པ་བྱེད། དེ་ནས་ངོ་ཚ་ཞེ་ཁྲེལ་མེད་པའི་ཐོག་ནས་བཤད་པ་དེ་ལུང་པ་ཡོངས་སུ་རྫོགས་པ་ལ་ཆགས་ནས་ད་དེང་སང་དགེ་སློང་གཅིག་གིས་མཁས་པ་ཡིན་པའི་དགེ་སློང་གཅིག་གིས་གཙུག་ལག་ཁང་ནང་ལ་བུད་མེད་ཉར། ཨ་ནི་བྱ་བྱེད་མ་རུང་བ་སྤེལ། སོ་སོའི་གི་སློབ་དཔོན་ལ་མཐུ་རྒྱག་ནས་བཀྲོངས་པ་རེད་ཟེར་མཁན་གནས་ཚུལ་དེ་ཚོ་དབེན་པའི་རི་ས་ལ་ཡར་གོ་ཡོང་དུས་སྐབས་ལ། ཁོ་རང་གི་གཅེས་གྲོགས། དགེ་རྒན་གཅིག་གི་དགེ་ཕྲུག་བླ་མ་གཅིག་གི་སློབ་མ། དམ་ཚིག་གཅིག་པའི་སྤུན་གྲོགས། དབང་མཉམ་དུ་ཞུ། རྒྱུད་མཉམ་དུ་ཉན། མན་ངག་མཉམ་དུ་ཞུ་མཁན་ཞུ་རོགས་ཀྱི་དགེ་སློང་དུ་ཏི་ནག་པོ། འགན་ཁྱེར་ནས་མ་ཟད་ནས་དབེན་པའི་རི་ས་ནས་ཐད་ཀར་ཡོང་བྱས། མགོན་པོ་དགེ་འདུན་གྱི་ལྷ་ཁང་ནང་ལ་སླེབས་བྱས། ཨ་ནི་ཁོ་རང་གི་གཅེས་གྲོགས་དགེ་སློང་བདག་སྐྱེས་བཟང་པོ་འདྲ་ཞིག་ཁ་ཤས་ནང་བཞེས་ན་ལག་ཡོད་རེད། བདག་སྐྱེས་བཟང་པོ་ལ་ཁྱེད་རང་བྱ་བྱེད་དེ་ཤིན་ཏུ་ནས་མ་རུང་བ་རེད། དེ་ཆོས་འདུལ་བའི་བཤད་པ་དང་མཐུན་པ་མ་རེད། འཇིག་རྟེན་ཡ་རབས་བཟང་སྤྱོད་དང་མཐུན་པ་མ་རེད། སོ་སོའི་གི་བླ་མ་བསད། ཨ་ནི་མི་གི་བྲམ་ཟེ་བུ་མོ་ལ་འདོད་པ་བྱེད། འདི་ཁྱེད་རང་ངོ་ཚ་ཞེ་ཁྲེལ་མེད་པའི་ལས་ཀ་རེད་ཟེར་ནས་བཀའ་བཀྱོན་བཏང་། འདི་འདྲ་བྱས་ནས་ཆོག་གི་མ་རེད་ཟེར་ནས་མཐའ་གཅིག་ཏུ་བཀག་འགོག་བྱས་ཡོང་དུས་སྐབས་ལ། ཨ་ནི་དགེ་སློང་བདག་སྐྱེས་བཟང་པོ་ངོ་ཚ་ཞེ་ཁྲེལ་ནས་ཁ་ཐུག་ལ་སེང་གེ་ཅིག་ལ་སྤྲུལ་བྱས། དགེ་སློང་དུ་ཏི་ནག་པོ་བསད་གྲབས་བྱས་ཡོང་དུས་སྐབས་ལ། དགེ་སློང་དུ་ཏི་ནག་པོ་བསད་གྲབས་བྱས་པའི་གནས་ཚུལ་དེ་ལམ་སང་ཁོ་རང་གི་ལྷག་པའི་ལྷ་བསྟེན་ཏེ་ཡང་དཔལ་ཕྱག་ན་རྡོ་རྗེ་གིས་དེ་མཁྱེན་ནས། ལམ་སང་རྫུ་འཕྲུལ་གྱི་མཐུ་ལ་བརྟེན་ནས་དགེ་སློང་ད་ལྟ་འདི་དུ་ཏི་ནག་པོའི་གི་གཟུགས་པོ་ལ་རྡོ་རྗེ་གོ་ཁྲབ་གཡོགས་འདུག་གོ། ཨ་ནི་བྱས་ཙང་སེང་གེ་གིས་ཟ་ཐུབ་ཡོད་མ་རེད། དེ་འདྲའི་བྱས་བྱས་ནས་ད་ཁོང་གཉིས་བླ་མ་གཅིག་པའི་སློབ་མ་དང་། དགེ་རྒན་གཅིག་པའི་དགེ་ཕྲུག་གཉིས་ཀྱི་བར་མཚམས་ལ་ད་འགལ་འདུ་འདི་འདྲ་མ་བཟོས་ན་འགོ་འཛུགས་དེ་འདྲ་བྱས་ཤག་ད་དེ་ནས་མར་སྒྲུང་དེ་ཚོ་དེ་ནས་ད་དེ་ཚོ་དེ་རིང་ཁ་སང་སྤུ་གུ་དེ་ཚོ་ལ་དཀར་སྤྲོ་གི་གློག་བརྙན་གཏོང་ཡ་འདུག་འོ་དེ་ནང་བཞིན་རེད། ད་དེ་ནས་མར་བྱས་ཙང་ད་དགེ་སློང་ཟླ་གོས་བཟང་པོ་གཅིག་ན་བླ་མ་བཀྲོངས། གཉིས་ན་དམ་ཚིག་སྡོམ་པ་བཏང་། གསུམ་ན་ཨ་ནི་སོ་སོའི་གི་ཆོས་གྲོགས་བསད་འཕྲོག་བྱས། གནས་ཚུལ་དེ་འདྲའི་གི་ད་དམ་ཚིག་ཉམས། བྱས་ཙང་དེ་འདྲའི་གི་སྡིག་པ་ཚ་པོ་ཅིག་བསགས་ཤོར་བའི་མཐུ་ལ་བརྟེན་ནས་ཨ་ནི་ཚིག་དེ་བཤད་ནས་ཤི་བའི་གི་རྗེས་ལ་དམྱལ་ཁམས་ནང་ལོགས་ལ་གནོད་སྦྱིན་ཤན་པ་ར་མགོ་ཅན་ཟེར་མཁན་ཅིག་གི་སྐྱེ་བ་ལེན་བྱས་ནས་ཨ་ནི་དམྱལ་བའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་རེད་ཟེར། དེ་ནས་ཡང་བསྐྱར་ཡར་སྐྱེ་བ་ལེན་ཡོང་དུས་སྐབས་ལ་ཆུ་མིག་བྱང་ཆུབ་པ་ཟེར་མཁན་ཅིག་གི་མིང་བཏགས་ཤག་དེ་ནས་མིང་བཏགས་ས་ཅིག་ལ་སྐྱེ་བ་ལེན། ཚེ་སྔ་མའི་གི་བསོད་ནམས་མ་ཡིན་པའི་ལས་ཚ་པོ་ཆེ་མང་པོ་བསགས་ཤོར་བའི་གི་མཐུ་ལ་བརྟེན་ནས་སྐྱེ་བ་དེ་གི་ནང་ལ་ཡར་སྐྱེས་ནས་ཡུན་རིང་མ་སོང་བར་པ་ཕ་གྲོངས། ཨ་མ་གྲོངས། དེ་ནས་ཁང་པ་མེད་ཞིང་། བྱས་ཙང་ད་ཨ་ནི་དགེ་སློང་ཟླ་གོས་བཟང་པོ་གཅིག་ན་བླ་མ་བཀྲོངས། རྒྱུ་དང་ཅ་ལག་ཉེ་བར་མཁོ་བ་སྣ་གཅིག་མེད། ཟ་ཡ་མེད། བཏུང་ཡ་མེད། དེ་འདྲ་བྱས་ནས་ག་ས་ག་ལ་འཁྱམས་འཁྱམས་ནས་འགྲོ་བསྡད་པའི་སྐབས་དེ་དུས་ལ་ཚེ་སྔ་མའི་ལས་དབང་གི་མཐུ་ལ་བརྟེན་བྱས་ནས་དགེ་སློང་དུ་ཏི་ནག་པོ་དང་འཕྲད་འདུག་དགེ་སློང་དུ་ཏི་ནག་པོ་ཡི་ཚེ་སྔ་མའི་གི་ལས་ལ་བརྟེན་བྱས་ནས་ཨ་ནི་མི་འཁྱམ་པོ་དེ་ལ་ཤ་ཚ་བྱས། སྙིང་རྗེ་བྱས། ཁོ་རང་ས་ཉལ་དང་པོ་ཟས་སྤྲད། གོས་སྤྲད། མཐུན་རྐྱེན་ཕུན་སུམ་ཚོགས་པ་བཞག་ནས་ཨ་ནི་ཁོ་རང་སྤུ་གུ་ནང་བཞིན་བྱས་ནས་དེ་ཉལ་ནས་བསྡད་དེ་དེ་སྐབས་ལ་བར་ལམ་གཅིག་ལ་ཁོ་ཡར་ཆེན་པོ་ཆགས་འོང་དུས་དགེ་སློང་ད་ལྟ་ནག་པོའི་གི་དུ་ཏི་ནག་པོ་གི་ལོངས་སྤྱོད་དེ་ཚོ་ལ་ཆགས་བྱས་ནས་དེ་ཚོ་ཁོ་རང་གི་བདག་པོ་སྤྲད་ཡག་གི་ཆེད་དུ། ཨ་ནི་དགེ་སློང་ད་ལྟ་ནག་པོ་སྐུ་བསད་གཏོང་ཡ་བཟོ་ཤག་ཨ་ནི་དགེ་སློང་དུ་ཏི་ཁོ་མཐུ་དང་མན་ངག་ཆེན་པོ་ཡིན་ཙང་ནས་ཁོས་གི་སྔགས་ཀྱི་མཐུ་རྒྱག་ནུས་པ་ལ་བརྟེན་བྱས་ནས་ཆུ་མིག་བྱང་ཆུབ་པ་ཡང་བསྐྱར་ག་རེ་ཟེར་དགོས་རེད། ཤི་འདུག་ཨ་ནི་ཁོ་ཤ་ཁ་ལ་མོ་ལ་ག་རེ་ལབ་ཡོད་ཟེར་ན། སྐྱེ་བ་འདི་ལ་ངས་ཁྱེད་རང་གླགས་ཁེལ་མ་སོང་དེ་ཡིན་ན་ཡིན་འདི་ངས་ད་ནས་བཟུང་སྟེ་སྐྱེ་བ་ཚེ་རབས་ཐམས་ཅད་དུ་ཁྱེད་རང་ང་ནད་པ་བཟོ་མཁན་ཅིག་ལ་སྐྱེ་བ་ལེན་པར་ཤོག་ཟེར་ནས་སྨོན་ལམ་ལོག་པ་དེ་འདྲ་ཟིག་རྒྱག་ནས་ཤི། བྱས་ཙང་ཨ་ནི་དེའི་སྐྱེ་བ་ཕྱི་མ་དེ་ཡང་གླེན་མོ་དབང་ཕྱུག་པ་ཟེར་མཁན་ཅིག་གི་སྐྱེ་བ་ལེན་ནས་དེ་ནས་དཀའ་ལས་ཤུགས་དུས་མང་པོ་མྱངས། ཨ་ནི་སྐྱིད་པོ་སྣ་གཅིག་མ་བྱུང་ནས་གྲོངས་ནས་དེའི་རྗེས་ལ་དེ་ནས། ཡབ་མི་རྗེ་བཙན་པོ་ཟེར་མཁན་ཅིག་དང་ཡུམ་ཀླུ་མོ་དུང་སྐྱོང་མ་ཟེར་མཁན་གྱི་ལྷ་འདྲེ་སྡེ་བརྒྱད་གཉིས་ཀྱི་སྲས་སུ། བཛྲ་ག་ཧ་ཟེར་མཁན་ཅིག་གི་སྐྱེ་བ་ཞིག་ག་རེ་ཟེར་དགོས། སྐྱེ་བ་བཞེས་ཟེར་དགོས་ན་སྐྱེ་བ་ལེན་ཟེར་དགོས་ན་འོ་དེ་རེད། དེ་ནས་དགེ་སློང་དུ་ཏི་ནག་པོ་སྔས་མ་ནང་བཞིན་གྱི་སྒྲུབ་པ་ཉམས་ལེན་བྱས་ནས་བསྡད་ཡོད་པའི་སྐབས་ད་ཁོ་ཚེ་སྔ་མའི་ལས་ཀྱིས་དེ་ལ་གནོད་སྐྱེལ་ཡག་གི་ཆེད་དུ་འཕྱི་བ་ལ་སྤྲུལ་ནས་དགེ་སློང་དུ་ཏི་ནག་པོ་ཨ་ནི་རི་གི་སྒང་ལ། མི་དབེན་པར་བསྡད། རྡོ་རྩིག་གི་ཁང་པ་ཚོ་དེའི་ནང་ལ་སྒོམ་སྒྲུབ་པ་ཉམས་ལེན་ཞིག་བསྡད་འོང་དུས་ཁོ་འཕྱི་བ་ཅིག་ལ་སྤྲུལ་བྱས་ནས་སྒྲུབ་ཁང་གི་རྨང་ནས་བཤིག་རྨང་ནས་ས་སྔོག་ས་སྔོག་སྒྲུབ་ཁང་འོག་ནས་ཡར་ཆུ་འཐེན་བྱས་ནས་ད་དགེ་སློང་དུ་ཏི་ནག་པོ་ཏིང་ངེ་འཛིན་འཁྲུལ་འགྲོ་དགོས་དེ་རིགས་ཟིག་བཤད་འདུག་གནས་ཚུལ་དེ་འདྲའི་ཡང་སེ་ཆེན་མོ་དེ་སྐབས་ལ་དགེ་སློང་དུ་ཏི་ནག་པོ་ཁོ་རང་ལྷག་པའི་ལྷ། གསང་བའི་བདག་པོ་ལ་ཡར་ཞུས་བྱས་ནས་ད་འཕྱི་བའི་གི་གནོད་པ་ཞིག་ཨ་འདྲ་བྱེད་ཀྱི་འདུག་ཟེར་ཡར་ཞུས་དུས་ད་ཁྱོད་རང་གི་འཕྱི་བ་གི་ཐལ་བ་ལ་སྔགས་བྲིས་བྱས་ཨ་ནི་དེ་ས་འོག་ལ་སྦས་དགོས་རེད་ཟེར་ནས་ཁོ་དེ་ནན་པ་རྒྱག་ཡག་གི་མན་ངག་དེ་ཚོ་གནང་ཤག་དེ་ནས་ཁོང་གིས་འཕྱི་བ་གི་ཐལ་བའི་གི་ནང་ལོགས་ལ་ངན་སྔགས་དེ་ཚོ་བྲིས་བྱས་ཨ་ནི་སྔགས་རྒྱག་ས་འོག་ལ་སྦས། དེ་ནས་བཟུང་བ་འཕྱི་བ་གི་གནོད་པ་བཟོ་ཐུབ་མི་འདུག་དེ་ནས་ཡང་གནོད་པ་བཟོ་མ་ཐུབ་པ་མ་ཟད་ཁོ་རང་ཤི་ཅིག་ཤི་བའི་རྗེས་ལ། དེ་ནས་ཡང་པ་ཕ་བདུད་པོ་སྐྱིད་རྗེ་གྲོ་ཀ་ཟེར་མཁན་དེ་དང་། ཀླུ་མོ་བཟའ་སྐར་མ་ཟེར་མཁན་གཅིག་གཉིས་ཀྱི་ལྷ་འདྲེ་སྡེ་བརྒྱད་གཉིས་ཀྱི་བུ་ལ་སྐྱེ་བ་ལེན་ཤག་དེ་ནས་ཡང་ཡར་ཆེན་པོ་ཆགས་འོང་དུས་ཚེ་སྔ་མའི་གི་ལས་ལ་བརྟེན་ཅིག་བྱས་ནས་ཡང་བསྐྱར་དགེ་སློང་དུ་ཏི་ནག་པོ་གི་སྒོམ་སྒྲུབ་པ་ཉམས་ལེན་ལ་བར་ཆད་གཏོང་མཁན་ཡོང་བྱས་ཕག་གཅིག་ལ་སྤྲུལ་པ་བསྟན། དེ་ནས་ཡང་སྒྲུབ་ཁང་གི་རྨང་ནས་བཤིག་ཨ་ནི་དགོང་དག་མཚན་ལ་ཆོ་འཕྲུལ་འདྲ་མི་འདྲ་བསྟན། རྨི་ལམ་འཁྲུལ་ཅིག་ཞལ་ལུང་འདྲ་མི་འདྲ་ངོ་དེ་འདྲ་བྱེད་དུས་སྐབས་ལ་ཡང་། ག་རེ་ཟེར་དགོས་རེད། ཕྱག་ན་རྡོ་རྗེ་ལ་ཞུས། ཕྱག་ན་རྡོ་རྗེ་གིས་ཡང་ཁོང་ལ་ཕག་ཐལ་བའི་གི་ངོས་ལ་ཨ་ནི་སྔགས་བྲིས་ཏེ་ནན་པ་རྒྱག་ཐུབ་མན་ངག་དེ་ཚོ་གནང་། གནང་བ་ནང་བཞིན་གྱི་དེ་འདྲས་བྱས་པ་ལ་བརྟེན་བྱས་ནས་དེ་ནས་ག་རེ་ཟེར་གནོད་པ་བཟོ་མ་ཐུབ་པ་མ་ཟད་ཡང་བསྐྱར་ཁོ་རང་ཤི་ཤག་གི་སྐྱེ་བ་རྗེས་མ་དེ་ལ་སྲིད་པའི་བདུད་སྡེ་ཡོངས་རྫོགས་ཀྱི་གཙོ་བོ་བདུད་རྗེ་བཙན་པོ་ཟེར་མཁན་དེ་དང་། སྲིད་པའི་ཀླུ་རིགས་ཡོངས་རྫོགས་ཀྱི་གཙོ་བོ་ཀླུ་མོ་སྨན་དཀར་མ་ཟེར་མཁན་དེ་གཉིས་ཀྱིས། ཨ་ནི་བདུད་ཡུལ་མུན་པའི་གཡུ་འབྲུག་ཟེར་ས་གི་ས་ཆ་དེ་ལ་ཆང་ས་རྒྱག་ཟེར་དགོས་ཡོད་ན། དེ་ལ་མཉམ་དུ་བསྡད་པའི་བསྡད་ནས། དེ་གཉིས་ལ་ཨ་ནི་སྤུ་གུ་ལྔ་ཙམ་སྐྱེས་ཡོད་པ་ཞིག་སྤུ་གུ་ལྔ་ཙམ་ཅིག་སྐྱེས་པ་རེད། ཁྲོ་ཐུང་ཉོ་རྒྱལ་ཟེར་མཁན་དུ་གཅིག་བྱས། མི་སྡེ་གྲོ་ཀ་ཟེར་མཁན་ཅིག་དང་གཉིས་བྱས། ཁྲོ་ཐུང་འབར་བ་ཟེར་མཁན་ཅིག་དང་གསུམ་བྱས། བདུད་ནག་གཏུལ་རྒྱལ་ཟེར་མཁན་ཅིག་དང་བཞི། ངས་ཕྲུ་གུ་ལྔ་ཙམ་སྐྱེ་བ་ལེན་ད་དྲན་མ་སོང་། ཨོ་དེ་འདྲས་ཅིག་གི་ནང་ལོགས་ནས་ཁོང་ཕྲུ་གུ་དེ་ཚོ་ནང་ལ་ཕྲུ་གུ་གཉིས་པ་དེ་རེད། མི་འདི་གྲུབ་དཀའ་ཟེར་མཁན་དེ་གི་སྐྱེ་བ་ལེན་པ་རེད། དེའི་ཚེ་ལ་དེ་ནས་དགེ་སློང་དུད་སྤྲིན་ནག་པོ་གིས་ཆོས་ཉིད་བདེན་པ་མངོན་སུམ་དུ་མཐོང་ནས། དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་སྐབས་ལ་ཁེལ་ཤག་ཐོབ་ནས་ཁོང་ལ་ལྷ་ཡི་དགེ་སློང་ལེགས་ལྡན་ནག་པོ་ཟེར་ལབ། ཨོ་བྱས་ཙང་ད་དགེ་སློང་དུད་སྤྲིན་ནག་པོ་དེ་ནས་སྐྱེ་བ་གཅིག་གི་ནང་ལོགས་ལ་ཨ་ནི་གནས་ཆུང་གི་སྐྱེ་བ་སྔ་མ་དེ་ད་སྐྱེ་བ་སྔ་རོལ་དྲུག་དེ་ལེན་དགོས་དུས་སྐབས་འདི་ཚོ་བཤད་སྟངས་འདྲ་པོ་བྱས་པ་ཡིན་ན་དགེ་སློང་དུད་སྤྲིན་ནག་པོ་ཡི་སྐྱེ་བ་བརྗེས་ནས་འགྲོ་ཚར་བ་འདྲ་པོ་ཅིག་ངོས་འཛིན་བྱེད་དགོས་ཡ་བཟོ་འདྲ་ཅིག་རེད། དེ་ནི་དཔེ་ཆ་ནང་ལོགས་མི་སྐྱེ་བ་གཅིག་གི་བཟོ་ལྟ་འདྲ་སྐོ་ཁ་གསལ་པོ་ཞིག་བྲིས་ཡོད་མ་རེད། དགེ་སློང་དུད་སྤྲིན་ནག་པོའི་གི་སྐྱེ་བའི་གི་དགེ་སློང་འདྲ་པོ་ཅིག་ཟེར་ནས་འགྲེལ་ནས་འགྲོ་དགོས་རིན་ཅི་རེད་བཟོ་འདྲ་ཅིག་ཚོར་ཡོང་གི་ཡོད། ཨ་ནི་བྱས་ཙང་མི་སྡེ་དྲུག་ཀ་ཡར་ཆེན་པོ་ཆགས་འོང་དུས་སྐབས་ལ་ཡང་ཚེ་སྔོན་མའི་གི་སྨོན་ལམ་ལོག་པ་དེ་ཡི་མཐའ་ལ་བལྟས་བྱས་ནས་དགེ་སློང་དུད་སྤྲིན་ནག་པོ་ལ་གནོད་པ་བཟོ་ཡག་གི་ལས་འགན་ཡང་བསྐྱར་མུ་མཐུད་ནས་སྤེལ་ཡོད། དགེ་སློང་དུད་སྤྲིན་ནག་པོ་གིས་ཨ་ནི་ཕྱག་ན་རྡོ་རྗེ་གི་ལ་མན་ངག་ཞིག་དེའི་མཐའ་ལ་བརྟེན་བྱས་ནས་ད་མི་སྡེ་དྲུག་ཀ་གཟིར་ནས་ད་འགུལ་མི་ཐུབ་པ། འཁྱུག་མི་ཐུབ་པ། བྲིས་མི་ཐུབ་པ། དགའ་མི་ཐུབ་པ་བྱས་ནས་ཨ་ནི་གཉའ་ཕར་དམ་ལ་བཏགས། དེ་འདྲ་བྱས་ཤག་དེ་ནས་བཟུང་པ་གཅིག་ལ་དེ་ནས་ག་རེ་ཟེར་དགེ་སློང་དུད་སྤྲིན་ནག་པོ་ལ་གནོད་པ་རྩ་ནས་མ་བྱེད་ཡག་གི་ཁས་ལེན་བྱས་དམ་བཅའ་བྱས་ཤག་ཨོ་ད་དེ་ཨ་ནི་དེ་ག་རེ་ཟེར་དགོས་རེད། རྒྱལ་པོ་གནས་ཆུང་གིས་ལྷ་བླ་མའི་གི་འཕྲང་ལ་ཁྲིད་ལ་ད། ལས་ཀ་སྡུག་ཅག་མི་བྱེད་ཡག་གི་དམ་བཅའ་ཐེངས་དང་པོ་དེ་བཞག་པ་རེད། ཡིན་ན་ཡང་ཡུན་རིང་པོ་འགོར་ཡོད་མ་རེད། ཚེ་སྔོན་མའི་སྨོན་ལམ་ལོག་པ་དེ་གི་མཐའ་ལ་བརྟེན་བྱས་ནས་མི་སྡེ་དྲུག་ཀ་གིས་ལྷ་འདྲེ་མང་པོ་བྲན་དུ་བཀོལ། དཀའ་ཕྲན་མང་པོ་ཟས་ལ་ཟ། ཉི་ཟླ་ཐད་ལ་སྐྱེལ། སེམས་ཅན་ཐམས་ཅད་ལ་གནོད་པ་བྱེད། འཚེ་བ་བྱེད། དེ་འདྲ་བྱེད་འོང་དུས་སྐབས་ལ་དགེ་སློང་ལེགས་ལྡན་ནག་པོ་གིས་ཨ་ནི་དཔལ་པདྨ་ཧེ་རུ་ཀ་གི་སྐུ་ཞུས་བྱས་ནས་ཏིང་ངེ་འཛིན་གྱི་སྙོམས་པར་བཞག་ཨ་འདྲས་བྱས་བྱས་ནས་ཁོང་ཡང་བསྐྱར་ཚུར་དམ་ལ་བཏགས་ཡག་གི་ཆེད་དུ། ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་བསྡད་བསྡད་པའི་སྐབས་ལ། བར་ཅིག་ལ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ལ་ཐུགས་ཅུང་ཟད་གཡོ་འགྲོ་བའི་དུས་ཀྱི་སྐབས་དུ་ལྟོས་བྱས་ནས། མི་སྡེ་དྲུག་ཀ་གིས་ལྕགས་ཀྱི་སྡིག་པ་ར་མཛའ་གཡག་བཟོ་ཚུལ་ཆེན་པོ་ཅིག་བྲིས། དེ་ལ་ཨ་ནི་ལྕགས་ཀྱི་སྡིག་པ་ར་མཛའ་ཆུང་ཆུང་སྟོང་ཕྲག་མང་པོ་གི་མཐའ་ནས་བསྐོར་ཅིག་དགེ་སློང་དུད་སྤྲིན་ནག་པོའི་ཕྱོགས་བཞི་མཚམས་བརྒྱད་ནས་བསྐོར་ནས་དེ་རིང་ཁ་སང་ང་ཚོ་དཀར་ཕྲུག་གློག་བརྙན་འདུག་ཨོ་དེ་ནང་བཞིན་འདྲ་བོ་བྱས་ནས། ཨ་ནི་བསྐོར་བྱས་བསྐོར་བ་མ་ཟད་ལྕགས་སྡིག་གཅིག་གིས། དགེ་སློང་དུད་སྤྲིན་ནག་པོའི་རྐང་པ་ལ་སོ་བརྒྱབ་ནས་འཇུས་ཡོང་དུས། དགེ་སློང་དུད་སྤྲིན་ནག་པོ་སྐྲག་ཐག་ཆད་ནས་ལམ་སང་བྲོས་སོང་བྱས་ནས་གནས་གཞི་ལག་ན་རྡོ་རྗེ་ཕྱག་ན་རྡོ་རྗེ་སྐུ་མདུན་ལ་བྲོས་བྱས། ཙན་དན་གྱི་རྐང་སྟེགས་ཅིག་ཁུར་བས་བྱས་ཙང་དེ་ས་ལ་བཙུགས་བྱས་དེའི་སྒང་ལ་ལག་པ་གཉིས་བཞག་དེའི་སྒང་ལ་མིག་ནས་མར་བཙུགས་བྱས་ནས། ད་ང་བསྡད་ཐུབ་ས་མ་རེད། ད་འདི་གི་མུ་མཐུད་ནས་གནོད་པ་བྱེད་ཀྱི་འདུག་ད་ངས་ག་རེ་བྱས་ནས་དྲག་གི་རེད་ཟེར་ཡར་ཞུ་དུས་སྐབས་ལ་དཔལ་ཆེན་གསང་བའི་བདག་པོ་གིས། དེ་མ་ཐག་ཏུ་ཨ་ནི། ཨོ་དེ། ཚེ་རབས་སྔོན་མ་ལ་ཁྱོད་གཉིས་དམ་ཚིག་ཉམས་ཆག་སོང་བའི་གི་ལས་ཀྱི་རྣམ་སྨིན་རེད། ཁྱེད་རང་གཉིས་སྐྱེ་བ་དང་པོའི་སྐབས་སུ་དེ་ནས་རྒྱལ་པོ་དྷརྨ་ཛྭ་ལའི་གི་སྤུ་གུ་དང་ཁྱེད་རང་བློན་པོའི་གི་སྤུ་གུ་སྐྱེས་བྱས་དེ་ནས་བཟུང་སྟེ་ཁྱོད་གཉིས་ད་དམ་ཚིག་འགལ་འདུ་ཆགས་ཆོག་འདི་འདྲ་འདི་འདྲ་བྱུང་བ་རེད་ཟེར་ནས་ད་གིན་ངས་གོང་ལ་བཤད་བཞིན་སྒྲུང་དེ་ཚོ་གང་ག་དེ་ད་གནས་གཞི་ལག་ན་རྡོ་རྗེ་ཕྱག་ན་རྡོ་རྗེ་གི་ཁོང་ལ་ལུང་བསྟན་བརྒྱབ་རེད། སྔོན་མ་འདི་འདྲ་འདི་འདྲ་བྱུང་བ་རེད་ཟེར་ནས། མཐའ་མ་དེར་ཁོ་ལ་ལམ་སྟོན་ག་རེ་གནང་ཡོད་རེད་ཟེར་ན། ད་ནི་ཁྱེད་ཉིད་ས་ཐོབ་དགྲ་བཅོམ་ཕྱིར། ཏིང་འཛིན་དེ་ཡིས་སྤྱོད་བདེ་གཟིར་བར་གྱིས། ད་ཁྱོད་རང་ས་ཐོབ་པའི་དགྲ་བཅོམ་པ་ཆགས་ཚར་རེད། ད་ང་ལ་རེ་བཅའ་དགོས་མ་རེད། ཁྱོད་རང་གི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་ལྕགས་ཀྱི་སྡིག་པ་ར་མཛའ་དེ་ཁྱོད་རང་གི་དམ་ལ་བཏགས་ཐུབ་པ་བཟོ་དགོས་ཀྱི་རེད་ཅེས་བཀའ་གནང་བ་རེད། དེ་ནས་མགོན་པོ་ལེགས་ལྡན་ནག་པོ་གིས་ཨ་ནི་ཙན་དན་གྱི་སྐུ་རྟེན་དེ་ཀླད་ལ་ཡར་བཞག་བྱས་ནས་དབང་ཆེན་པདྨ་ཧེ་རུ་ཀའི་ཏིང་ངེ་འཛིན་ལ་སྙོམས་པ་བརྟན་པོ་བཞག་ནས་ལྕགས་ཀྱི་སྡིག་པ་ར་མཛའ་དེ་ཀླད་ཁུང་ལ་གཅིག་ཞུགས་ཡོང་དུས་སྐབས་ལ། ཨ་ནི་མི་སྡེ་དྲུག་ཀ་སྐྲག་ཐག་ཆད་ནས། ལམ་སང་ཁོ་རང་གི་རང་གཟུགས་དངོས་སུ་བསྟན་པ་རེད། རང་གཟུགས་དངོས་སུ་བསྟན་ནས་དཔལ་ཆེན་ཕྱག་ན་རྡོ་རྗེ་དང་ཁོང་གཉིས་ཀའི་མཉམ་དུ་དམ་ལ་བཏགས། དེ་ནས་བཟུང་བ་དཔལ་ཆེན་ཕྱག་ན་རྡོ་རྗེ་ལ་སྐྱབས་སུ་གསོལ་བ་བཏབ། ཨ་ནི་སྲོག་གི་སྙིང་པོ་ཕུལ་བྱས་ནས་དཔལ་ཆེན་ཕྱག་ན་རྡོ་རྗེ་གིས་ཀྱང་ཁོང་གི་སྙིང་ཁ་ལ་རྡོ་རྗེ་བཞག་སྣ་ཆུ་ལྕེ་ཐོག་ལ་བླུགས། ཨ་ནི་བྱས་ཙང་ཁོང་ལ་གསང་སྔགས་ཀྱི་དབང་བསྐུར། མི་སྡེ་དྲུག་ཀ་ལ་སྲོང་བཙན་སྤུ་གྲི་འབར་བ་ཟེར་ནས་མིང་བཏགས་རེད། ཨོ་བྱས་ཙང་ད་མིང་གི་རྣམ་གྲངས་གཉིས་པ་སུ་ཆགས་པ་རེད། དེ་ནས་གསང་སྔགས་ཀྱི་དབང་བསྐུར་བའི་རྗེས་ལ་སྲོང་བཙན་དེ་སྤུ་གྲི་འབར་བ་ཟེར་ནས་མིང་བཏགས་པ་རེད། མགོན་པོ་ལེགས་ལྡན་ནག་པོ་ལ་དགྲ་ལྷ་ཆོས་སྐྱོང་འབར་བ་ཟེར་ནས་མིང་བཏགས། ཡང་བསྐྱར་ཁོ་གཉིས་ད་དཔལ་ཆེན་ཕྱག་ན་རྡོ་རྗེ་གི་དྲུང་ནས་དམ་ཚིག་གཅིག་པའི་གི་སྤུན་ཟླ་ཆགས་པ་རེད། སྔགས་ཀྱི་དབང་ཅིག་ཞུས་བྱས་ནས། དེའི་ཚེ་ལ་བློན་པོ་དུད་སྤྲིན་ནག་པོ་དེ་ད་ལྟའི་གི་ཆ་ནས་བཤད་ན་དེ་ནས་མགོན་པོ་གི་ཟེར་དེ་གི་འདི་རེད་དེ། རྒྱལ་སྲས་དགེ་སློང་ཟླ་གེས་དེ་ནས་འགོ་བཙུགས་བྱས་ནས་མི་སྡེ་དྲུག་ཀ་གི་བར་དུ་སྐྱེ་བ་མུ་མཐུད་ནས་ལེན་མཁན་གྱི་དེ་ཚོ་ད་ལྟའི་གི་ཨ་ནི་པད་ཁ་རྒྱལ་པོ་ཟེར་དགོས་ཡོད་ན་གནས་ཆུང་ཆོས་རྒྱལ་ཟེར་དགོས་ཡོད་ན་འོ་ད་འདི་རེད། བྱས་ཙང་ད་འདི་ཁོང་གཉིས་ཀྱི་ཐོག་མའི་གི་བྱུང་རིམ་གྱི་ལེའུ་བཟོ་འདྲ་པོ་དེ་ཞུས་ཚར་བ་ཡིན། ད་དེའི་འོག་ནས་མར་ལ་ད་དེའི་རྗེས་ལ་ག་རེ་ག་རེ་བྱུང་བ་རེད། བྱས་ཙང་ད་དེའི་རྗེས་ལ་ག་རེ་བྱས་པ་རེད་ཟེར་ན། དེ་ནས་ཁོ་ནི་ག་རེ་ཟེར་དགོས་རེད། ཕྱག་ན་རྡོ་རྗེ་གི་ལ་སྲོག་གི་སྙིང་པོ་ཕུལ། ཁས་ལེན་དམ་བཅའ་བཞེས་བྱས། དེའི་རྗེས་ལ་རྒྱལ་པོ་འདི་ཚངས་པ་འཁོར་ལོ་བཅུ་པ་ཟེར་མཁན་དེ་གི་སྐྱེ་བ་ལེན་པ་རེད། ཚངས་པ་འཁོར་ལོ་བཅུ་པ་སྐྱེ་བ་ལེན་པའི་གི་རྗེས་ལ་ཉིན་མོ་ལ་བར་སྣང་ཁམས་ལ་རྒྱུ། མཚན་མོ་གྲོང་གསེབ་ཀྱི་འགྲོས་ཀྱི་འཇིག་རྟེན་ཁམས་ཀྱི་ཕྱི་ཚུལ་ཡོངས་རྫོགས་འདི་33་གི་ལྷའི་བུ་མོ་ཅིག་བསླུ་བྲིད་བྱས་ནས་བརྐུས། ཨ་ནི། ད་ལྷ་འདྲེ་མི་ས་ལ་གནོད་པ་ཚབས་ཆེན་རབ་དང་རིམ་པ་མང་པོ་བཟོས། ལྷ་ཡི་ནི་ཡིད་བཞིན་ནོར་བུ་རྐུ་མ་བྱས། རྙོག་དྲ་མང་པོ་བྱས་འོང་དུས་སྐབས་ལ་ཨ་ནི་ཕྱག་ན་རྡོ་རྗེ་ཡང་བསྐྱར་དགོངས་པ་རྫོགས་བྱས་ནས་ཕྱག་གཉའ་ཐེངས་གཅིག་གིས་ཨ་ནི་ཚངས་པ་འཁོར་ལོ་བཅུ་པའི་སྐེ་ནས་འཇུས་བྱས་ཏེ་གནམ་ལ་གཡུགས། ས་ལ་བརྡབས། བར་སྣང་ལ་བསྐོར་བྱས། ཨ་ནི་ལག་པ་ནས་ནོར་བུ་ཚུར་འཕྲོག་ལྷ་ཡུལ་ལ་ཡར་སྤྲད། དེ་འདྲ་བྱས་འོང་དུས་ད་ཡང་བསྐྱར་ཁོང་འུ་ཐུག་བྱས་ནས། ཕྱག་ན་རྡོ་རྗེ་ལ་དགོངས་དག་ཐུགས་བདེ་ཆེ་ཕྱག་ཕུལ། སྲོག་གི་སྙིང་པོ་ཡང་བསྐྱར་ཕུལ། ཨ་ནི་དེ་ནས་བཟུང་བ་ཡང་དེ་འདྲའི་གི་ལས་ཀ་མ་བྱས་པ་གི་ཁས་ལེན་དམ་བཅའ་བཞག་ཡང་བསྐྱར་ཕྱག་ན་རྡོ་རྗེ་གིས་གསང་སྔགས་ཀྱི་དབང་གནང་། དབང་གནང་བའི་སྐབས་ཀྱི་མཚན་ལ་ཨི་ཏྲ་སེ་པ་ཟེར་མཁན་བཏགས་པ་རེད། དེ་སྔའི་ཁོ་རང་གི་བསླུ་བྲིད་བཟོ་འཇུག་ལྷ་ཡི་བུ་མོ་དེ་ཡང་བསྐྱར་ཁོ་རང་ལ་དམིགས་བསལ་བྱས་ནས་གནང་། གནམ་ཕྱེད་ཀ་དང་ས་ཕྱེད་ཀ་ལ་དབང་བའི་གི་དཔོན་པོ་གིས་རྗེས་མ་ཁྱེད་རང་གི་དེ་འདྲའི་གནོད་པ་ཚོ་བཟོ་ཆོག་གི་མེད་ཟེར་ནས་བཞག་པ་རེད། འོ་ད་དེ་ང་ཚོའི་གི་ཕྱོགས་སྐྱོང་བཅུ་ཟེར་མཁན་ཅིག་ཕྱོགས་སྐྱོང་བཅུ་ཟེར་ན་ཕྱོགས་བཅུ་ཤར་ལྷོ་ནུབ་བྱང་སྟེང་འོག་མཚམས་བཞི་གི་ཕྱོགས་བཅུ་ལ་ཕྱོགས་སྐྱོང་བཅུ་ཟེར་མཁན། ང་ཚོ་འདིའི་ནང་ལ་དཔེ་ཆ་ལྟ་མྱོང་མཁན་དང་ལྷག་པར་དུ་གསང་སྔགས་རྒྱུད་སྡེ་གི་སྐོར་བློ་ལ་བཟུང་མྱོང་མཁན་དེ་ཚོ། སོ་བདུན་རྗེས་སུ་བློ་ལ་བཟུང་མྱོང་མཁན་དེ་ཚོ་ཧ་གོ་གི་རེད་དེ། ཤར་ཕྱོགས་རྒྱལ་ཆེན་གླང་པོ་ཆེ། ཕྱག་ན་རྡོ་རྗེ་རྩེ་རྒྱལ་རྣམས། རྒྱལ་ཆེན་འབུམ་གྱི་འཁོར་དང་བཅས། དགྲ་བགེགས་སྒྲོལ་བའི་ལས་མཛོད་ཅིག་ཟེར་ལབ་དེ་དེ་རེད། ཤར་ཕྱོགས་ཀྱི་སྐྱོང་བའི་གི་ག་རེ་ཟེར་དགོས་རེད། ཕྱོགས་སྐྱོང་རྒྱལ་ཆེན་ཟེར་མཁན་དེ་གི་དེ་རེད། ད་འདིར་33་ལ་བསྡད་མཁན་གྱི་ལྷའི་དབང་པོ་རྒྱལ་ཆེན་དེ་མ་རེད། དེ་ལ་རྒྱལ་ཆེན་ཆེ་བ་ལབ་དགོས། ཤར་ཕྱོགས་སྐྱོང་བའི་རྒྱལ་ཆེན་དེ་ལ་རྒྱལ་ཆེན་ཆུང་བ་ལབ་དགོས། བྱས་ཙང་ད་དེ་གི་གོ་གནས་དེ་ཟིན་ནས་བསྡད་པ་རེད། བྱས་ཙང་ཁོང་ད་མདོ་འདི་ནས་བཤད་ན་ད་ལྷ་ཡུལ་ལ་བསྡད་ས་མེད་མཁན་ཅིག་བྱས་ནས་ད་ག་རེ་ཟེར་དགོས་རེད། ཚངས་པ་འཁོར་ལོ་བཅུ་པ་དེ་རྣལ་འབྱོར་ལག་ན་རྡོ་རྗེ་སར་ཆད་པ་ཕོག་འགྲོ་དུས་སྐབས་ལ་ཨ་ནི་ང་ཚོ་སེམས་ཁོག་གི་གློག་བརྙན་ནང་ལོགས་ལ་ཕག་པ་ནང་བཞིན་བྱས་ནས་ལྷ་ཡུལ་ནས་མར་གཡུག་དགོས་ས་མ། འཇིག་རྟེན་གྱི་ཤར་ཕྱོགས་སྐྱོང་མཁན་མར་གཡུག་ཡོང་དུས་སྐབས་ལ་ཁོང་གིས་ཤིང་གི་བྱ་ཆེན་པོ་ཅིག་ལ་སྤྲུལ་ཅིག་དེ་གི་ཁོག་པའི་ནང་ལ་བསྡད་ནས་འཇིག་རྟེན་མི་ཡུལ་ལ་མར་བབས་པ་རེད། ད་དེ་མར་བབས་ས་དེ་སྐྱེ་སོ་གཅིག་ལ་བ་ཏ་ཧོན་གྱི་ཡུལ་ཐ་བ་ཅིག་ལ་བབས་པ་རེད་ཟེར་ནས་ལབ་བསྡད། བྱས་ཙང་མར་བབས་དུས་སྐབས་ལ་ཤིང་གི་བྱ་ཆེན་པོ་ཞིག་སྤྲུལ་ཅིག་དེ་གི་ཁོག་པའི་ནང་འཛུལ་ནས་མར་བབས་པ་ཡིན་ཙང་ནས། དེའི་ཕྱིས་སུ་ང་ཚོ་པད་ཁ་རྒྱལ་པོ་ལ་ཤིང་བྱ་ཅན་ཟེར་ལབ་དེ་དེ་རེད། དེ་མགོ་ལ་བྱས་ཡག་ཤིང་བྱ་སྐད་ཆ་དེ་མ་རེད། ཤིང་གི་བྱ་སྤྲུལ་དེ་ནང་འཛུལ་ནས་མར་བབས་པ་ཡིན་ཙང་ནས་ཨ་ནི་ཤིང་བྱ་ཅན་ཟེར་ལབ་དེ་རེད། བྱས་ཙང་དེ་ཨ་ནི་བབས་ས་དེ་བ་ཏ་ཧོན་གྱི་སྒོ་ཁྲ་ལི་ཡི་ག་རེ་ཟེར་དགོས་རེད། སྒོ་ཁྲ་སྨུག་པོ་ནང་ཐུབ་པ་ཅིག་ལ་བབས། དེའི་སྲུང་མ་གཅིག་པ་རེད་ཟེར་ཏེ། སྐྱབས་མགོན་ཀརྨ་ཞྭ་དམར་པ་ཆོས་རབ་རྒྱ་མཚོ་དང་རྒྱ་མཚོ་གི་སློབ་མ་ཀུན་མཁྱེན་རབ་འབྱམས་པས་དེ་འདྲས་གསུངས་ཡོད་རེད། དེ་འདྲ་དེ་ཁུངས་དེ་ག་ཡིན་ཤེས་ཀྱི་མེད། ད་དེའི་གི་བར་དེ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་ད་རྒྱ་གར་འཕགས་པའི་གི་ཡུལ་ནས་ཟེར་དགོས་ཨ་རེད། ཨ་ནི་ཁོང་གི་སྲུང་མ་ཆགས་ཡག་གི་བརྒྱུད་རིམ་དང་པོ་འདྲ་པོ་དེ་དེ་རེད། རིང་པོ་ཆགས་འགྲོ་གི་འདུག་ཁྱེད་ཚོ་ཉན་ཡོང་དུས་དཀའ་ལས་ཁག་པོ་རེད། བརྒྱུད་རིམ་དང་པོ་དེ་ཞུས་ཚར་བ་ཡིན། ད་བརྒྱུད་རིམ་གཉིས་པ་དེ་དེ་ནས་མར་སྒྲུང་དེ་ལས་སྙན་དང་དེ་ལས་འཁྲུལ་ཆ་ཐེབས་ཡོད་རེད། དེ་ཞུ་ཆོག་བརྒྱུད་རིམ་གསུམ་པ་དེ་དེ་ནས་གཞི་ནས་ང་ཚོ་སོག་པོ་དང་འབྲེལ་བའི་བརྒྱུད་རིམ་ཅིག་རེད། བརྒྱུད་རིམ་བཞི་པ་དེ་བོད་དང་འབྲེལ་བའི་བརྒྱུད་རིམ་ཅིག་རེད། དེ་ཚོ་དེ་ཨ་ནི་ལྷ་ཁོ་རང་གནས་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པའི་ལོ་རྒྱུས་ཀྱི་བྱུང་བ་དེ་དངོས་ཡོད་གནས་ཚུལ་དང་འབྲེལ་བ་ཡོད་རེད། ང་ཚོ་བོད་པའི་ལོ་རྒྱུས་ལྷག་པར་དུ་བོད་པའི་གི་དར་ཆ་འདི་ཚོ་དང་འབྲེལ་བ་ཆེན་པོ་ཡོད་རེད། ཨ་ནི་དེ་ཚོ་རྗེས་ལ་མར་ཞུ་ཆོག་ཅེས་ཕལ་ཆེར་དེ་རིང་བཅུ་ཡི་བཤད་ན་ཐེངས་མ་གཉིས་པ་གསུམ་པ་ཐེངས་མ་གསུམ་བཤད་ན་འདི་ཕལ་ཆེར་ཚར་འགྲོ་གི་རེད་དྲན། མདོར་བསྡུས་མ་གཏོགས་རྒྱས་པ་སྐད་ཞུ་ཤེས་མེད། མདོར་བསྡུས་དེ་བྱས་ཙང་ཐེངས་མ་གསུམ་ཞུས་ན་དེ་ནས་འདི་ཚར་འགྲོ་གི་རེད་དྲན། དེ་ནས་ཁ་སང་ཞུ་ཡ་དེ་རྒྱུད་སྡེ་གི་ནང་ལོགས་ལ་གུང་གི་རྒྱུད་སྡེ་དེ་གཞི་བཟུང་བྱས་ནས་ཞུས་པ་ཡིན། ད་དེ་རིང་དེ་ནས་མར་ལ་སྐྱོང་ཁྲི་སྔོན་པོ་དང་སྐྱོང་ཁྲི་ནག་པོ་དང་གཡུ་ཁྲི་སྔོན་པོ་ནང་ལ་བཤད་པ་ནང་ལ་བྱས་ན། དེ་ནས་ཡང་གནའ་སྔ་མ་སྔ་མ་སྔ་མ་ཅིག་ལ་བདུད་ཡོ་ལེ་ཤེ་ཏོ་རེ་ཟེར་མཁན་གཅིག་དང་བདུད་མོ་པད་མ་ཕྲེང་བ་ཟེར་མཁན་གཉིས་མཉམ་དུ་སྐྱེས་པ་ལ་བརྟེན་ནས། དེ་ནས་བདུད་ཕྲུག་དཀར་པོ་ཤེལ་གཅིག་ཟེར་མཁན་གཅིག་དང་ཨེ་ཀ་ཛ་ཏི་ཟེར་མཁན་སྤུ་གུ་གཉིས་མཉམ་དུ་མཚན་མ་གཅིག་ལ་ཁོག་པ་ལ་ཆགས་པ་རེད་ཟེར། དེ་འདྲ་བྱས་ཡོད་རེད། ཨ་ནི་ཁོང་གཉིས་བདུད་མོ་པད་མའི་ཕྲེང་བ་གི་ཁོག་པ་ལ་ཆགས་ནས་ཟླ་བ་གི་ངོ་བཅུ་འགྲོ་བའི་གི་རྗེས་ལ་བདུད་ཕྲུག་དཀར་པོ་ཤེལ་གཅིག་གིས་ཨ་ནི་ཁོག་པའི་ནང་ནས་ཚུར་ལབ་བྱས་ནས་དེ་ཨ་མ་ང་སྐེ་ནས་ཡར་བཤད་ན་ནི་ རྒས་འགྲོ་བ་འདྲ་ཡོད་ས་རེད། ལྐོག་ནས་མར་བཤད་ན་ནི་བཙོག་འགྲོ་བ་འདྲ་ཞིག་འདུག་ད་ང་བཙུན་མའི་བར་ནས་ཚུར་བཤད་ཡོང་གི་ཡིན་ཟེར་ནས་ལབ་དུས་ཨ་མ་སྐྲག་ནས་ཨོ་དེ་མི་འཇིག་རྟེན་མི་ཤེས་པ་རེད་ཟེར་དེ་ནས་མར་བཤད་ཤོག་ཟེར་ནས་ཨུ་ཚུགས་བྱས་ནས་ལབ་ཤག་དེ་ནས་ཡིན་ན་ཡང་བདུད་སྤྲུལ་དཀར་པོ་ཞལ་གཅིག་གིས་ཁས་ལེན་བཟོ་ཡ་མ་རེད། ཁ་ཐུག་དེ་ནས་བཙུན་མ་རེད་ནས་བཙུན་མའི་གི་བར་རྩ་ལ་ནས་ཚུར་བཤད་ཚར་བ་དང་མཉམ་དུ་ཨ་མའི་གི་གློ་བ་དང་སྙིང་ཁ་ཁུར་ནས་གནམ་རིན་པོ་ཆེ་སར་སྒང་ནས་ཡར་བུད་སོང་རེད་ཟེར། ཨ་མ་དྲན་པ་འཐོར་ནས་ཡར་ཅིག་སད་འོང་དུས་སྐབས་ལ་ཨ་ནི་བུ་མོ་ཅིག་ཤི་ནས་བསྡད་ཡོད་རེད། བུ་དེ་བུད་ནས་འགྲོ་ཚར་བ། ཨ་ནི་བུ་མོ་དེ་ཨ་ནི་ད་དེ་བུ་དེ་སུས་སྐྱེ་བ་རེད་ཟེར་དུས་དེ་འདི་དཀར་པོ་ཞལ་གཅིག་ཟེར་མཁན་དེ་རེད་ཟེར་ནས། ང་ཨེ་ཀ་ཛ་ཊི་ཡིན་ཟེར་ལབ། ད་ཨེ་ཀ་ཛ་ཊི་གི་ལོ་རྒྱུས་ཡང་ཁག་ཅིག་དེ་འདྲ་ཅིག་ཨེ་ཀ་ཛ་ཊི་གི་ལོ་རྒྱུས་གཙོ་བོ་དེ་འདྲ་མ་རེད། ཨེ་ཀ་ཛ་ཊི་གི་ལོ་རྒྱུས་རིང་ཤོས་དེ་མགོན་པོ་ཞལ་བཞི་གི་ལོ་རྒྱུས་ནང་ལ་དེ་ནས་ཨེ་ཀ་ཛ་ཊི་གི་ལོ་རྒྱུས་སྒྲུང་རིང་པོ་དེ་དེ་ནང་ཡོད་རེད། ཨེ་ཀ་ཛ་ཊི་ལ་བཤད་སྲོལ་མ་འདྲ་བ་མང་པོ་རེད། འདི་དཔལ་ལྡན་ས་སྐྱ་གི་སྲུང་མ་གཙོ་བོ་བསྟེན་བསྡད་པ་གཅིག་འདུག་གསང་སྔགས་རྙིང་མའི་གི་སྲུང་མ་གཙོ་བོ་བསྟེན་བསྡད་པ། དགེ་ལྡན་པ་ཡི་བསྟེན་གི་ཡོད་རེད། དེ་ནས་ཨེ་ཀ་ཟེར་ནི་ཅི་རེད། ཛ་ཊི་ཟེར་ན་རལ་པ་རེད། རལ་གཅིག་མ་ཟེར་ལབ་བསྡད་དེ། ཨེ་ཀ་ཛ་ཊི་རལ་གཅིག་མ་ཟེར་ལབ་བསྡད་དེ་རེད། ཨོ་དེ་གི་ལོ་རྒྱུས་ཆ་ཤས་གཅིག་ནི་འདི་རེད་ད། ཨོ་བྱས་ཙང་དེ་ནས་ང་ཨེ་ཀ་ཛ་ཊི་ཡིན་ཟེར་ལོ། དེ་ནས་ད་འདི་ཅོ་ཅོ་ཟེར་དགོས་ན་ཁོ་རང་མཉམ་དུ་བཤད་འཇོག་གི། འདི་དཀར་པོ་ཞལ་གཅིག་ད་གར་ས་ཚིག་ཟིན་ཡ་གར་བྱེད་དགོས་གི་རེད་ཟེར་ཞུ་དེ། ཨ་མས་ཁྱོད་རང་ལང་ཚོ་འདི་ནས་བརྒྱུད་སྐྱོ་ལོ་ཅན་ལ་སོང་བྱས་ནས་ཨ་ནི་སྲོག་བདག་ཕྱག་ན་རྡོ་རྗེ་ལ་ཞུས། ཨ་ནི་གསང་སྔགས་ཀྱི་སྒྲོལ་གིང་ཟེར་མཁན་དེ་གི་དབང་ཞུས་ནས་ཨ་ནི་ལམ་སྟོན་ཞུས་ནས་ཤོག་ཟེར་ནས་ལབ་པ་དང་། ཨེ་ཀ་ཛ་ཊི་ལང་ཚོ་རྫུ་འཕྲུལ་ལ་བརྟེན་བྱས་ནས་སྐྱོ་ལོ་ཅན་ལ་སོང་། གསང་བའི་བདག་པོ་གི་དྲུང་ནས་སྒྲོལ་གིང་གི་དབང་ཞུས་བྱས། ཨ་ནི་གསང་བའི་བདག་པོ་གིས་གསེར་གྱི་སྤུ་གྲི་རིང་པོ་ཅིག་གནང་བྱས། ཨ་ནི་ལམ་སྟོན་གྱིས་འདི་འདྲ་འདི་འདྲ་བྱས་འདི་འདྲ་ཆ་ཚང་མངགས་ནས་བཏང་བ་རེད། དེ་ནས་བཏང་པ་ནང་བཞིན་གྱི་ཁོང་ཨ་མའི་དྲུང་ལ་མར་ཡོང་བྱས། གསེར་གྱི་ཕོར་པ་ནང་ལ། གསེར་ཟེར་དུས་སྐབས་ལ་ང་ཚོས་གསེར་དང་དངུལ་དང་ཟངས་དང་ལྕགས་ཟེར་གྱི་ཅ་ལག་ཅིག་གི་མིང་རེད། མདོག་མདོག་བཟོ་ལྟ་དེ་ཚོ་ཟངས་དང་རག་འདྲ་པོ་ཅིག་རེད། རྒྱལ་པོ་ཆེན་པོ་གསེར་གྱི་ཁྲབ་ཅན་ཟེར་ལབ་དེ་དེ་གི་གསེར་གྱི་ཁྲབ་བྱས་ཡོད་ཙང་གསེར་གྱི་ཁྲབ་ཅན་དུ། ཨོ་གསེར་ཟེར་ན་རག་དང་ཟངས་དང་མདོག་འདྲ་པོ་ཡིན་མཁན་ཅིག་རེད། ཨོ་དེ་འདྲ་ཅིག་གི་ཕོར་པ་ནང་ལོགས་ལ་ཨ་མའི་གི་ཁྲག་དང་འོ་མ་གཉིས་མཉམ་དུ་བསྲེས་ནས་བླུགས་བྱས། ཨ་ནི་ཁོང་གཉིས་ཀྱིས་མཉམ་དུ་གླུ་ལེན་ནས། བུ་གཅིག་མ་ལ་མི་དགོངས་སམ། མ་ཇོ་ང་བོ་མི་བཞེས་སམ་ཟེར་ནས། ཨ་འདྲའི་སྐད་ཆེན་པོ་བཏང་ཡོང་དུས་སྐབས་ལ་གནམ་རིན་པོ་ཆེ་ཟེར་ཁོ་ན་ཁོ་རང་ཨ་མའི་གླུ་དེ་གོ། ཨ་ནི་ཁོ་སྤུ་གུ་བཤད་མ་ཐག་པ་ཡིན་ཙང་ཨ་མའི་འོ་མ་ལ་དཔེ་དགའ་པོ་འདུག་དེ་ནས་བྱས་ཙང་ཁོ་ཨ་མའི་འོ་མ་འཐུང་ཡ་ལ་ཆགས་བྱས་ནས་ལང་ཚོ་མར་སླེབས་ཡོང་གི་རེད། སླེབས་པ་དང་མཉམ་དུ་ཨ་མ་བདུད་མོ་པད་མ་ཕྲེང་བ་གི་ལང་ཚོ་སྐེ་ནས་ཚུར་འཇུས་བྱས་ནས་ཨ་ནི་འོག་ལ་མར་མནན། སྲས་མོ་ཨེ་ཀ་ཛ་ཊི་གིས་ཕྱག་ན་རྡོ་རྗེ་གི་གནང་བའི་གསེར་གྱི་སྤུ་གྲི་དེ་དེ་ནས་ཐེངས་མ་གསུམ་གཞུས། ཐེངས་མ་ཁ་ཤས་གཞུས་གཞུས་དེ་སྐབས་ལ་དེ་ནས་གྲོད་ཁོག་རལ་ནས་སྙིང་དུམ་བུ་གསུམ་བགོ་བཤའ་རེད། དེ་ནང་ནས་སྙིང་དུམ་བུ་གཅིག་དེ་གི་ནང་ལོགས་ལ་རྣམ་ཤེས་གསུམ་ཞུགས་ཀྱི། ཁོག་པའི་ནང་ལ་རྣམ་ཤེས་བཅུ་ཡོད། རྣམ་ཤེས་གསུམ་ཞུགས་བྱས་ནས་ཨ་ནི་སྙིང་དེ་གནམ་ལ་ཡར་འཕུར་ནས་བྲོས་སོང་རེད། ཨོ་དེ་དེ་ཤེས་སོང་། དེ་ནི་གནམ་ཐིག་དཀར་པོ་ཟེར་མཁན་དེ་ཆགས་པ་རེད། གནམ་ཐིག་དཀར་པོ་པི་ས་ཟེར་མཁན་དེ་ཆགས་པ་རེད། སྙིང་དུམ་བུ་གཅིག་དེ་ནང་ལོགས་ལ་རྣམ་ཤེས་གསུམ་ཞུགས་བྱས་ནས་དེ་བར་སྣང་ལ་བྲོས་སོང་འདུག་དེ་ཨ་ནི་བར་ཐིག་ཁྲ་བོ་པི་གསུམ་ཟེར་མཁན་དེ་ཆགས་པ་རེད། སྙིང་དུམ་བུ་གཅིག་དེ་ས་འོག་ནས་མར་བྲོས་སོང་། དེ་དེ་གི་ནང་ལོགས་ལ་རྣམ་ཤེས་གསུམ་ཞུགས། དེ་ལ་ས་ཐིག་ནག་པོ་པི་གསུམ་ཟེར་མཁན་དེ་ཆགས་པ་རེད། ད་ཨ་ནི་ད་ཁོག་པའི་ནང་ལོགས་ལ་རྣམ་ཤེས་གཅིག་ལུས་བསྡད་པ་དེ་ཨ་ནི་དེ་རེད། ག་རེ་ཟེར་དགོས་རེད། བདུད་སྤྲུལ་དཀར་པོ་ཞལ་གཅིག་ཟེར་མཁན་དེ་རེད། ཨ་ནི་དེ་གཅིག་པོ་ལུས་སོང་། དེ་ནས་དེ་མིན་མཁན་གང་ག་ཨ་འདྲ་ཅིག་བུད་སོང་། དེ་ཤེས་སོང་དེ་ང་ཚོས་ཧོ་ལི་དབྱིན་ཇི་དེ་སར་ནང་ལ་བསྡད་དེ་དེ་ནས་ཧོར་གུར་དཀར་རྒྱལ་པོ་གི་སྲུང་མ་བཤད་བསྡད་ཡག་དེ་ནས་ཡན་ཆད་གནམ་ཐིག་དཀར་པོ་བྱས། བར་ཆད་བར་ཐིག་ཁྲ་བོ་བྱས། མན་ཆད་ས་ཐིག་མན་ཆད་ས་ཐིག་ནག་པོ་བྱས་ཟེར་ནས། ཨ་ནི་ཧོར་ལ་གནམ་ཐིག་དཀར་ནག་ཁྲ་སོགས་ལ། འོ་དེ་ཚོ་ཁུག་ཐུང་ལ་ཅིག་ལྷ་དང་ཀླུ་དང་ལྷ་མ་ཡིན་དང་ཨ་འདྲའི་ཁུག་ཐུང་རེ་བརྩི་འོང་དུས་དེ་ཚོ་ཐེ་རོང་ཁུག་ཐུང་བརྩི་དགོས་ཟེར། ཐེ་རོང་དཀར་ནག་ཁྲ་སོགས་ཟེར་ལ་དེ་དེར་ད་དེ་རིང་སང་ཉིན་བར་དུ་མ་གཏོགས་ཧོར་གི་དེ་དེ་ཡག་གི་ལ་དེར། འོ་དེ་ཆགས་སུ་ཡོད་རེད་ཟེར། དེ་ནས་བྱས་ཙང་རྣམ་ཤེས་གཅིག་ལུས་སོང་རྒྱུ་དེ་དེ་རེད། བདུད་སྤྲུལ་དཀར་པོ་ཞལ་གཅིག་ཟེར་གི། འོ་ད་ག་རེ་ཟེར་དགོས་རེད། ཁོང་ཚོ་གང་ག་ཅིག་རྣམ་ཤེས་དུམ་བུ་ཆགས་སུ་ཡོད་ཟེར་དགོས་རེད། འདི་ཚོ་ཨོ་ད་འདི་ཚོ་བྱས་ཙང་གསུང་རབ་ཀྱི་བརྡ་ཆད་ནང་ལོགས་ཀྱི་རྣམ་ཤེས་ཀྱི་སྐོར་དུ་དེ་ཚོ་ཡིན་ད་ཡང་ཕར་ཚུར་ཞུ་དུ་མ་བཟོ་རོགས་གྱིས། དེ་དཔེ་ཆ་ནང་གང་བཤད་བཞག་དེ་ག་རང་ཞུ་གི་ཡིན། དཔེ་ཆ་ནང་བཤད་བཞག་དེ་ཞུ་གི་ཡིན་མ་གཏོགས་ངས་རུག་རུག་བྱས་ནས་ཁྱེད་ཞུ་གི་མེད། ཨོ་དེ་འདྲ་ཆགས་སུ་རེད་ཟེར། ཨོ་ད་དེ་སྤྱང་ཁྲི་ནག་པོའི་རྒྱུད་དང་གཡུ་ཁྲི་སྔོན་པོའི་རྒྱུད་ཀྱི་ནང་ལོགས་ལ་རྒྱལ་པོ་གནས་ཆུང་གི་ད་ཞུ་སྟངས་འདྲ་པོ་དེ་དེ་འདྲ་བྱས་ནས་བྱུང་བ་རེད་ཟེར་ལ། དེ་ནས་དེའི་ཕྱིས་སུ་དེ་ནས་ཧོར་གཅིག་པོ་མ་ཟད་ནས་འཇང་དང་ལི་ཡུལ་ལ་སོགས་པའི་ཨ་ནི་ལུང་པ་དང་ས་གནས་དང་མི་རིགས་དེ་དག་གི་ཕོ་ལྷ་ཟེར་གི་ན་སྐྱེས་ལྷ་ཟེར་གི་ན་དགྲ་ལྷ་ཟེར་གི་ན་ཡུལ་ལྷ་ཟེར་གི་ན་འོ་དེ་འདྲའི་ཆགས་སུ་རེད། འོ་ད་འདི་དང་དེ་ནས་བ་ད་ཧོར་གྱི་སྒོ་ཁྲ་གི་ཀོ་ཏོག་དཔལ་ཧོར་རྒྱལ་པོ་གཉིས་དོན་དག་གཅིག་པ་རེད་ཟེར་ཏེ་སླེ་ལུང་རྗེ་དྲུང་པད་མ་བཞད་པའི་རྡོ་རྗེ་གི་གཏེར་སྲུང་རྒྱ་མཚོའི་རྣམ་ཐར་ནང་དེ་འདྲ་བྲིས་བཞག་ཡོད་རེད། འོ་ད་དེ་སྐྱོང་ཁྲི་ནག་པོ་དང་གཡུ་ཁྲི་སྔོན་པོ་ནས་བཤད་སྟངས་སྐོར་དེ་ཞུས་ཚར་བ་ཡིན། ད་དེ་ནས་མར་བོད་གངས་ཅན་གྱི་ལྗོངས་ལ་ག་འདྲ་བྱས་ནས་བྱུང་བ་རེད། དེའི་སྐོར་དེ་ཞུ་གི་ཡོད། ད་འདི་སྐྱེ་ས་ཧོར་གྱི་ཡུལ་ལ་ཞུ་སྟངས་དེ་ཞུས་ཚར་བ་ཡིན། དེ་ཁ་སང་རྒྱ་གར་ཡུལ་ལ་ཞུ་སྟངས་རེད། ད་ཧོར་གྱི་ཡུལ་ལ་ཞུ་སྟངས་དེ་ནི་ཞུས་ཚར། ད་བོད་ལ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ཕྱི་ལོ་དུས་རབས་བརྒྱད་པའི་ནང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ། དཔལ་ཧོར་གྱི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ཀུན་མཁྱེན་ཞི་བ་འཚོ་གདན་འདྲེན་ཞུས། ཨ་ནི་པདྨ་སམ་བྷ་ཝ་གདན་འདྲེན་ཞུས། བསམ་ཡས་མ་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གསར་པ་བཞེངས། ཨ་ནི་དེ་གི་ནང་ལ་སྐུ་གསུང་ཐུགས་རྟེན་ཆ་ཚང་བཞེངས་ནས་གཙང་མ་ཆགས་ཚར་བའི་རྗེས་ལ། ད་དེ་ལ་གཏེར་ལ་གཏེར་བདག་དང་དེ་ནས་དཀོར་ལ་དཀོར་བདག་ཅིག་དགོས་ཀྱི་འདུག་དེ་སུས་དྲག་ས་རེད། ད་གུ་རུ་པདྨ་སམ་བྷ་ཝ་གི་མངོན་ཤེས་ཀྱིས་གཟིགས་ཡོང་དུས་སྐབས་ལ། ཨ་ནི་ཚེ་རིང་མཆེད་ལྔ། བརྟན་མ་12། སྲིད་པ་སྐྱོབ་པའི་ལྷ་དགུ། རྗེ་ཡི་མགུར་ལྷ་13་དེ་ཚོ་སུ་བཞག་ན་ཡང་གུ་རུ་པདྨ་སམ་བྷ་ཝ་དེ་གས་ཅིག་གི་ཐུགས་བློ་མ་ཁེངས་ནས། ད་སུ་དགའ་ས་རེད་དྲན་ཅེས་ཏིང་ངེ་འཛིན་མངོན་ཤེས་མཐུ་ལ་བརྟེན་ནས་ཅིག་གཟིགས་ཡོང་དུས་སྐབས་ལ། དེ་ནས་བ་ད་ཧོར་གྱི་སྒོ་ཁྲ་ནང་ལ་ཡོད་པའི་ཀོ་ཏོག་དཔལ་ཧོར་རྒྱལ་པོ་ཟེར་མཁན་དེ། འཕྲིན་ལས་སྐྱོར་བཞག་ན་བ་སྤུའི་ཉག་མ་གཅིག་དང་ནས་རྐང་གཅིག་ཚུན་ཆད་ཀྱི་དོན་དག་ལ། དེ་ནི་ལྟ་བ་ཡན་ལག་18་གཅིག་པུ་དེ་འདྲ་ལ་ཕར་སྐད་ཅིག་གཅིག་ལ་བརྒྱུད་འགྲོ་ཐུབ་མཁན་དང་འགྲོ་མཁན་གྱི་མི་གཅིག་ཡིན་པ་དེ་གཟིགས་བྱས་ནས། ད་ཀོ་ཏོག་དེ་དགའ་ས་རེད་དྲན། དེ་ཡར་ལེན་ཡག་གི་ཆེད་དུ་ཟེར་ནས་ད་སྒྲུང་གི་མགོ་དེ་དེ་འདྲ་ཅིག་བཙུགས་ཡོད་རེད། དེ་དཔལ་ཧོར་གྱི་ལོ་རྒྱུས་ཀྱི་འགོ་ཚུགས་སྟངས་དེ་རེད། འགོ་འཛུགས་དེ་གི་རྗེས་ནས་དེ་ནས་མར་ལོ་རྒྱུས་དེ་ཚོ་ཡང་བོད་པའི་གི་དངོས་ཡོད་ཀྱི་ལོ་རྒྱུས་དང་འབྲེལ་བ་ཏག་ཏག་ཆགས་བསྡད་མཁན་གྱི་བཟོ་འདྲ་ཅིག་ཡོད་རེད། འོ་བྱས་ཙང་ད་འདི་ཅི་དེ་ལ་བལྟས་བྱས་ནས་ད་འདི་ནས་མར་སྒྲུང་འོག་ནས་མར་བཤད་ཡག་གི་བྱུང་རིམ་དེ་ཚོ་དེ་འདྲ་བྱུང་བ་རེད་ཟེར་ནས་དཔལ་ཧོར་ལོ་རྒྱུས་བཤད་ཡོང་དུས་དེ་འདྲ་བཤད་ཡོད། གང་ལྟར་བོད་པའི་གི་ལོ་རྒྱུས་ནས་བཤད་ཡོང་དུས་སྐབས་ལ་ཁྲི་སྲོང་ལྡེ་བཙན་ལ་སྤུ་གུ་ལྔ་ཡོད་རེད། སྤུ་གུ་ལྔ་གི་ནང་ལོགས་ནས་ཁྲི་སྲོང་ལྡེ་བཙན་གྱི་བསམ་པའི་གི་འཆར་གཞི་ནང་ལོགས་ལ་མུ་ནེ་བཙན་པོ་རྒྱལ་སྲིད་བཞག་ཡག་གི་འཆར་གཞི་ཆགས་སོང་ཡོད་རེད། དེ་ནས་ཡིན་ན་མི་རིགས་བཙན་པོ་ལ་རྒྱལ་སྲིད་བཟུང་ཡག་གི་འདོད་རྔམ་ཆེན་པོ་ཡོད་རེད། བྱས་ཙང་ད་སྲོང་བཙན་སྒམ་པོ་མི་ཁྲི་སྲོང་ལྡེ་བཙན་ཕལ་ཆེར་ལོ་55སོ་རེད། འདི་སྐབས་ལ་ད་ཨ་ནི་རྒས་ཡོལ་ཞུས་བྱས་ནས་བོད་བཙན་པོ་གི་ནང་ལོགས་ནས་རྒས་ཡོལ་ཞུ་མཁན་གྱི་ལོ་རྒྱུས་དེ་ཁོང་ལ་མ་གཏོགས་ཡོད་མ་རེད། སུ་ཡིན་ན། རྒྱལ་པོ་ཟེར་མཁན་དེ་སོ་སོ་མ་ཤི་བར་དུ་བསྡད། སོ་སོ་ཤི་ཁ་ལ་མ་ལ་རྒྱལ་སྲིད་གཅིག་ལ་ཕར་བཞག་བསྡད་ནས་འགྲོ་རེད། ཡིན་ན་སྲོང་བཙན་སྒམ་པོ་ཁོ་དགེ་སྐྱིད་བཟོ་དགོས་ཡིན། གུ་རུ་པདྨ་སམ་བྷ་ཝ་དང་དེ་ནས་བཻ་རོ་ཙ་ན་འདི་ཚོ་གི་དྲུང་ནས་ཆོས་ཞུ་དགོས་ཡིན་ཟེར་ནས་དགེ་སྐྱིད་ལ་ཞུ་ཡག་གི་འཆར་གཞི་བཏིང་ནས། དགེ་སྐྱིད་ལ་ཞུ་ཡག་གི་འཆར་གཞི་བཏིང་དགོས་པའི་རྒྱུ་མཚན་རྣམ་གྲངས་འཇིག་རྟེན་ཕ་རོལ་གྱི་བཤད་སྟངས་ག་འདྲ་བྱས་ནས་ཆགས་སོང་མེད་དེ། ཁ་སང་ཕང་ཡོང་བཟའ་གི་ལོ་རྒྱུས་བཤད་པའི་སྐབས་དེའི་ནང་ལ་ཞུས་ཡོད། ཨ་ནི་འདི་ནང་ལ་ཡ་དྲ་སྒང་དེ་ཉན་ན་འགྲིག་རེད། དེ་ཚོ་འཇིག་རྟེན་ཕ་རོལ་གྱི་ཆུ་བོའི་མིག་གི་མཐོང་སྣང་གི་ཐོག་ལ་གང་བཤད་པ་དེ་བཤད་ཡོང་དུས་སྐབས་ལ། སློབ་སྦྱོང་མེད་མཁན་མི་ཁག་ཅིག་གི་བསམ་བློའི་ནང་ལོགས་ལ་ད་ཆོས་ལ་སྐུར་བ་བཏབ་ཡོང་དུས། ལྷག་པར་དུ་གསང་སྔགས་རྙིང་མའི་ཆོས་ལ་སྐུར་བ་བཏབ། སློབ་སྦྱོང་མེད་དུས་སྐབས་ལ་འདྲ་མི་འདྲ་དྲན་གྱི་རེད། བྱས་ཙང་དེ་ནས་དེ་ཕང་ཡོང་བཟའ་གི་ལོ་རྒྱུས་ནང་ལ་བཤད་བཞག་པ་དེ་དྲ་སྒང་ཉན་རོགས་ཞུས་ཏེ། དེ་ནས་རྒྱུ་མཚན་གྱི་རྣམ་གྲངས་ཕྱོགས་གཅིག་དེ་ནས་ཤེས་ཀྱི་རེད། གང་ལྟར་ཡང་ཁྲི་སྲོང་ལྡེ་བཙན་དེ་ནས་རྒས་ཡོལ་ཞུས་ཟེར་དགོས་པ་ཡིན་ན། བཙན་པོའི་ཁྲི་ལས་བབས་བྱས་ནས་ད་ཁོ་རང་གི་བུ་གཅིག་བཙན་པོའི་ཁྲི་ལ་ཡར་བཞག་ཡག་གི་འཆར་གཞི་བཏིང་པ་རེད། དེའི་ཆེད་དུ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་དུས་ནས་དེ་རྒྱབ་ལོགས་ལ་རྙོག་དྲ་ཡོད་པ་ཧ་གོ་བ་རེད། ད་བུ་སྤུན་གཉིས་ཀྱི་ནང་འཁྲུག་ཤོར་བ། བུ་སྤུན་གཉིས་རང་རང་སོ་སོའི་ཕྱོགས་ཀྱི་གླེང་པ་མ་འདྲ་བ་ཡོད་ལ། རྒྱ་ནག་གོང་མའི་ཕོ་བྲང་ནང་གི་གློག་བརྙན་གཏོང་བསྡད་ཡ་དེ་དང་གཅིག་པ་རེད། བྱས་ཙང་དེ་འདྲ་བྱས་ཏེ་དེ་ནས་ཚོགས་འདུ་དེ་གསང་བའི་ཐོག་ནས་ཚོགས་བྱས། ཨ་ནི་གསང་བའི་ཛ་དྲག་གི་ཚོགས་འདུ་དེ་ཚོགས་པའི་སྐབས་ལ་མགོ་སྤྲོད་མཁན་དེ་བློན་མ་ཆུང་གི་བུ་སྣ་ནམ་ཟེར་མཁན་དེ་བཞག་བློན་མ་ཆུང་སྣ་ནམ་ཟེར་མཁན་དེ་གི་བུ་ཚོགས་འདུ་གི་སྐབས་ལ་མགོ་སྤྲོད་མཁན་བཞག་ཡོད། དེ་ནས་བྱས་ཙང་སྐབས་དེ་དུས་མི་རིགས་བཙན་པོའི་ཨ་མ་གིས་ད་དེ་རིང་ཚོགས་འདུ་ཚོགས་ཀྱི་ཡོད་རེད། ཚོགས་འདུ་དོན་དག་ཤེས་ཀྱིན་པས། ཁྱོད་རང་ཅོ་ཅོ་རྒྱལ་སྲིད་ལ་བཞག་གི་ཡོད་རེད། ད་ཁྱོད་རང་གཉིས་ཀ་ལ་རྒྱལ་སྲིད་ཐོབ་ཐང་གཅིག་པ་ཡོད་རེད། ད་ཅོ་ཅོ་རྒྱལ་སྲིད་ལ་བཞག་ད་ཁྱོད་རང་རྒྱལ་སྲིད་བསྡད་ས་རག་གི་ཡོད་མ་རེད་ཟེར་ཏེ། དེ་ནས་མི་རིགས་བཙན་པོར་ད་ཁྱེད་རང་ཚོགས་འདུ་ནང་ལ་ཡར་འཛུལ་བྱས་རྒྱལ་སྲིད་ཐོབ་ཐང་ང་ལ་ཡོད་ཟེར་རྩོད་རྒྱག་དགོས་རེད་ཟེར་ཞུས་ཏེ། ཨ་ནི་ཁོ་ངར་ངར་ཤོར་ཤོར་གྱིས་གྲི་འཁྱེར་བྱས་ཨ་ནི་ཚོགས་འདུ་ནང་ཡར་འགྲོ་དུས། བློན་མ་ཆུང་སྣ་ནམ་གི་བུ་གིས་སྒོ་བཀག་སྟེ། དེ་ནས་ང་ཡར་འགྲོ་གི་ཟེར་ཏེ། ཁྱོད་ཡར་གཏོང་ཆོག་གི་མ་རེད། རྒྱལ་པོའི་བཀའ་རེད་ཟེར། ང་རྒྱལ་པོའི་སྲས་རེད། ཁྱེད་རང་ང་བསྐོ་ཡག་དབང་ཆ་ཡོད་མ་རེད་ཟེར། ཁྱེད་རང་རྒྱལ་པོའི་སྲས་ཡིན་ཟེར། ང་གུས་ཞབས་བརྩི་མཐོང་ཆེན་པོ་ཡོད། དེ་ནས་ངས་རྒྱལ་པོའི་བཀའ་མ་བརྩི་ཐབས་མེད་རེད་ཟེར། བཏང་ཡོད་མ་རེད། དེ་ནས་ཁོ་ཁོང་ཁྲོ་ཟས་བྱས་ནས་བློན་མ་ཆུང་སྣ་ནམ་གི་བུ་ལ་གྲི་བཙུགས་ནས་བསད་ཤག་ད་དེ་ནག་ཉེས་ཆེན་པོ་ཆགས་ཚར། སྐབས་དེ་དུས་བོད་པའི་གི་རྒྱལ་ཁྲིམས་ནང་ལ་མི་བསད་ན་སྲོག་ལན་སྲོག་གིས་འཇལ་དགོས་ཡག་གི་ཁྲིམས་ཆགས་ཡོད། བྱས་ཙང་ད་གནད་འགག་དེ་ཆེན་པོ་ཆགས་བྱས་ནས་དེ་ནས་ཁྲིམས་ཁང་བཙུགས་ཡོད་རེད། དེ་དུས་ཀ་ནས་དེ་ནས་ཁྲིམས་ཁང་ལ་གཏུགས་ཡོད་རེད། དེ་ནས་ཁྲིམས་དཔོན་དེ་ཚོ་གིས་བྱེད་སྟངས་མ་ཤེས་ཀྱི་ཆགས། ད་མི་རིགས་བཙན་པོ་སྲོག་ཐོག་གཏོང་དགོས་ན་ནི་སྲོང་བཙན་སྒམ་པོའི་གི་ཁྲི་སྲོང་ལྡེ་བཙན་གྱི་སྲས་རེད། ཁྲི་སྲོང་ལྡེ་བཙན་དགོངས་པ་ཚོམ་གི་རེད། སྲོག་ཐོག་མ་གཏོང་ན་ནི་ཁྲིམས་དང་འགལ་འགྲོ། རྩ་ཁྲིམས་བཞག་པ་དེ་དང་འགལ་འགྲོ་གི་རེད། དེ་དང་འགལ་ནས་ཨ་ནི་མང་ཚོགས་ལ་རྒྱལ་པོའི་ཁྲིམས་ཀྱིས་གནས་ཐུབ་ཀྱི་མ་རེད། རྒྱལ་ཁ་ཐང་འགྲོ་གི་རེད། ད་དེ་ག་འདྲ་བྱས་ན་དྲག་དྲན། དེ་ནས་ཁྲི་སྲོང་ལྡེ་བཙན་ལ་ཡར་ཞུ་དུས་སྐབས་ལ་ཁྲི་སྲོང་ལྡེ་བཙན་གྱིས་སོ་སོའི་བུ་བསད་ཡ་འདོད་པ་རྩ་ནས་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་ཁབ་ཀྱི་ཁྲིམས་དེ་བརྟན་པོ་སྲུང་དགོས་ཡིན་ཙང་ནས། ཨོ་ཁྱོད་ཚོ་ཁྲི་དཔོན་རེད། འདི་ཐོག་ལས་ཀ་ང་ལས་ཁྱོད་རང་ཚོ་དབང་ཆ་ཆེ། ཁྱོད་རང་ཚོ་གིས་ག་རེ་བྱས་བཞག་ན་ཡང་ཁྱོད་རང་ཚོར་དབང་ཆ་ཆ་ཚང་ཡོད་རེད། ཁྱོད་རང་ཚོ་ཐག་གཅོད་གཙང་མ་གཟིགས། ཨོ་དེ་བཀའ་གནང་བ་རེད། དེ་ནས་ཁོང་ཚོ་ཁྲི་དཔོན་གསུམ་ཞིག་ཡོད་རེད། ཁོང་ཚོ་ཡང་ཤོག་གཉིས་ཆགས་བསྡད་ཡོད་རེད། ཤོག་གཅིག་དེ་མི་རིགས་བཙན་པོ་ཤོག་རེད། ཤོག་གཅིག་དེ་མུ་སྟེགས་བཙན་པོ་ཤོག་རེད། ད་མུ་སྟེགས་བཙན་པོ་ཤོག་ཡིན་མཁན་དེ་ཚོ་གིས་ངེས་པར་དུ་སྲོག་ཐོག་གཏོང་དགོས་རེད་མ་གཏོགས། འདི་བཞག་ན་ང་ཚོའི་རྒྱལ་སྲིད་མུ་མཐུད་ནས་གནས་ཐུབ་ཀྱི་མ་རེད། བྱས་ཙང་ཁྲི་ལོས་འཇུ་བཟུང་བྱེད་དགོས་རེད་དེ། རྒྱལ་པོས་བཀའ་གནང་ཚར་ཡོད་ཙང་ང་ཚོ་སྐྲག་དགོས་མ་རེད། མི་རིགས་བཙན་པོའི་ཤོག་དེ་ཚོ་གིས་འདི་རྒྱལ་པོའི་སྲས་རེད། དེ་ནས་བསད་བཞག་ཡ་དེ་མི་གཞན་དག་དང་རྩ་ནས་འདྲ་གི་མ་རེད། བྱས་ཙང་ང་ཚོའི་རྒྱལ་པོ་གི་དགོངས་པ་མ་དཀྲུགས་པ་ཅིག་དང་རྒྱལ་ཁྲིམས་དེ་མུ་མཐུད་ནས་གནས་ཐུབ་ཡ་གི་ལམ་ཁ་ཅིག་འཚོལ་དགོས་ཀྱི་ཡོད་ན། མི་རིགས་བཙན་པོ་སྲོག་ཐོག་མ་འགྲོ་བ་ཅིག་གི་ཐབས་ལམ་གཞན་དག་ཅིག་འཚོལ་དགོས་ཀྱི་འདུག་ཟེར་རེད། དེ་ནས་ཁོ་ཚོ་ཕར་ཅིག་ཚུར་ཅིག་མཐའ་མ་ཐག་གཅོད་དེ་དེ་ཐུག་སོང་རེད། ད་དེ་ཚོ་འགྲོ་རྒྱུ་དེ་ཚོ་ལོ་རྒྱུས་ནང་ལོགས་ལ་ཀ་ཐོག་ནང་ལོགས་དེ་སྒྲུང་རིང་པོ་བྱས་ནས་ཡོད་རེད། རྣམ་པ་ཚོ་ཀ་ཐོག་ཀློག་མྱོང་མཁན་དེ་འདྲ་ཡིན་ན་ནི་ཏན་ཏན་ཤེས་ཀྱི་རེད། དེ་ཚོ་གོ་ཁ་པོ་ཟིག་ཡོད་མ་རེད། དེ་ནས་གང་ག་ཤེས་དགོས་ན་སྒྲུང་རིང་པོ་རེད། གང་ལྟར་མཐའ་མའི་ཐག་གཅོད་དེ་དགའ་བ་གསུམ་དང་སྐྱོ་བ་གསུམ་ཐག་གཅོད་ཕྱིན་པ། ད་དགའ་བ་གསུམ་དང་སྐྱོ་བ་གསུམ་དེ་མདོར་བསྡུས་ནས་ཞུས་བཞག་ན་སྲོག་ཐོག་ལ་ཆད་པ་འགྲོ་མི་དགོས་པ། དེའི་གི་ཆེད་དུ་ཨ་ནི་ཁྲིམས་ཉེས་པ་ག་རེ་འཁུར་དགོས་ཀྱི་ཡོད་ཟེར་ན། བྱང་ཕྱོགས་བ་ཏ་ཧོར་གྱི་ཡུལ་ལ་དམག་འགྲོ་དགོས་ཀྱི་ཡོད། དམག་འགྲོ་བ་གཅིག་པོ་གིས་ཕན་གྱི་མེད། དམག་འགྲོ་ནས་རྒྱལ་ཁ་ཐོབ་ནས་ཕྱིར་ལོག་དགོས་ཀྱི་ཡོད། གལ་སྲིད་དམག་འགྲོ་རྒྱལ་ཁ་ཐོབ་ནས་ཕྱིར་ལོག་ན་མི་ཚེ་ལ་རྒྱལ་པོའི་ཁྲི་ལ་བསྡད་ཡ་རྩ་བ་ཉིད་ནས་མེད། ཡིན་ན་ཡང་བོད་ལུང་པའི་རང་གི་ནང་ལོགས་ལ་བསྡད་ཆོག་གི་ཡོད། དམག་འགྲོ་མ་ཐུབ་ན་སྲོག་ཐོག་གི་ཆད་པ་ཡིན། དམག་འགྲོ་ཐུབ་ནས་རྒྱལ་ཁ་མ་ཐོབ་ནས་སླེབས་སོང་ན་ཨ་ནི་ལུང་པ་ནང་ཚུར་ཕྱིན་ནས་ཡོང་ཆོག་གི་མེད་ཟེར། ད་ཐག་གཅོད་དེ་ཟེར་ནས་བཏང་བ་རེད། དེ་ནས་མི་རིགས་བཙན་པོའི་སྲོག་བླུ་གཏོང་དུས་སྐབས་ལ་བྱང་ཕྱོགས་བ་ཏ་ཧོར་གྱི་ལུང་པ་ནས་གཅིག་ན་ས་ཐག་རིང་པོ་བྱས། གཉིས་ན་གནམ་གཤིས་གྲང་མོ་བྱས། གསུམ་ན་ལམ་ཁ་སྐྱོ་བོ་བྱས། བཞི་ན་ཧོར་ཟེར་མཁན་དེ་དཔའ་དང་བློ་ཁོག་ཆེན་པོ་བྱས། དེ་ནས་འགྲོ་ཐུབ་ཡ་ལ་དཀའ་ལས། འགྲོ་ནས་དམག་འཛིང་ནས་རྒྱལ་ཁ་ཐོབ་ཡ་དཀའ་ལས་ཆེན་པོ་ཡིན་ཙང་ནས་དེ་ནས་ཁོ་ཨ་ཅེ་འུ་ཐུག་བྱས། དེ་ནས་སློབ་དཔོན་པདྨ་སམ་བྷ་ཝ་ལ་བཅར་ནས་ད་ང་ཨ་ནི་ཆད་པ་འདི་ཧ་ཅང་གི་ད་གུ་ཡངས་གཏོང་བའི་ཆད་པ་ཡིན་པའི་སྐད་ཆ་རེད། ཡིན་ན་ཡང་ད་འདི་ངེད་ཀྱིས་འགྲོ་ཐུབ་ཡ་གི་ལས་ཀ་ཟིག་རེད་མི་འདུག་ཟེར་ནས་ངུས་ནས་ཡར་ཞུས་ཤག་པདྨ་སམ་བྷ་ཝ་ཁྱེད་རང་སེམས་ཁྲལ་བྱས་ནས་བཟོ་མི་དགོས་ཟེར། ངས་ཁྱེད་རང་ལ་ད་རགས་པ་ཆ་ཚང་བཟོ་དགོས་གསུངས་རེད། ཁྱེད་རང་གིས་དམག་གྲ་སྒྲིག་གཟིགས། དམག་འགྲོ་ཡ་ཁྲིད་ཡ་དེ་ཚོ་གང་ག་འགྲོ་རྒྱུ་གྲ་སྒྲིག་ཏག་ཏག་གཟིགས། གྲ་སྒྲིག་ཆ་ཚང་ཚར་བའི་གི་རྗེས་ལ་དེ་ནས་དམག་གི་དམག་རྟེན་བཟོ་བའི་ཉིན་མོ་དེ་ལ་ངས་ཁྱེད་རང་ལ་ལམ་སྟོན་ཆ་ཚང་བཟོ་དགོས། ཨ་ནི་བྱས་ཙང་ཁོ་དམག་འགྲོ་ཡ་སེམས་ཐག་བཅད། དམག་མི་དེ་ཚོ་གྲ་སྒྲིག་བཟོ་ཏག་ཏག་བྱས། དེ་ནས་དམག་སང་ཉིན་འགྲོ་ཟེར་དུས་སྐབས་ལ་དེ་རིང་ལ་ཁོ་ཚོ་གི་དམག་འགྲོ་ཡ་གི་དམག་རྟེན་གྱི་དགའ་སྟོན་རྟེན་འབྲེལ་གྱི་ཚོགས་འདུ་ཟེར་དགོས་ཡོད་ན་བྱིན་རྒྱག་གི་ཚོགས་འདུ་དེ་ཚོགས་པ་རེད། ཨ་ནི་དེའི་གི་ནང་ལོགས་ལ་པདྨ་སམ་བྷ་ཝ་གི་རྒྱལ་བློན་འཁོར་དང་བཅས་པའི་གི་མིག་གིས་མཐོང་ས་ལ་བར་སྣང་ཁམས་ལ་སྣང་སྲིད་རྟ་བདག་བརྒྱད་ཁྲ་ལྷམ་མེ་མཐོང་ཡ་ཡོང་མཁན་བྱས། དེ་ནས་སྣང་སྲིད་རྟ་བདག་བརྒྱད་དེ་ཞུས་བྱས་ནས་ང་ཚོ་མི་རིགས་བཙན་པོ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ལ་དམག་འགྲོ་གི་ཡོད། དེ་དུས་སྐབས་ལ་ཁྱེད་རང་གི་དམག་གི་རགས་པ་ཆ་ཚང་བཟོ་དགོས་ཀྱི་ཡིན་ཟེར། བཀའ་གི་དམ་བཅའ་བྱས། ཨ་ནི་ལྷ་རིས་མཁས་པ་སྐད་བཏང་ནས་སྣང་སྲིད་རྟ་བདག་བརྒྱད་ཆ་དེ་མ་ག་རེ་ཟེར་རི་མོ་བྲིས་བྱས་ཞལ་མཐོང་གཟིགས། སེང་གེ་གི་དར་ཆ་ཅིག་ཁྱེད་རང་གི་དམག་ག་པར་འགྲོ་ན་ཡང་སྣང་སྲིད་རྟ་བདག་བརྒྱད་ཀྱི་ཞལ་མཐོང་དེ་དང་ཨ་ནི་དར་ཆ་འདི་ཁྱེར་ནས་སོང་ན་ཁྱེད་རང་དམག་ལ་རྣམ་པར་རྒྱལ་གི་རེད། ཁྱེད་རང་ལ་དེ་ནས་ལྷ་འདྲེ་མི་སོགས་དམག་རོགས་པ་སླེབས་ཀྱི་རེད། དེ་ནས་ཁྱེད་རང་རྒྱལ་ཁ་ཐོབ་ཀྱི་རེད། བློ་བདེ་པོ་གྱིས་ཟེར་ནས་ཨོ་དེ་འདྲ་བྱས་ནས་མངགས་པ་རེད་ཟེར་བྲིས་ཡོད་རེད། ཨོ་བྱས་ཙང་དེ་ལས་བྲིས་བྱས་ནས་དེ་གི་ཞལ་མཐོང་བྲིས་བྱུང་རྒྱུ་དེ་ད་དེ་ཤི་ས་མ་ཐོབ་ལས་དེ་དེ་རིམ་པས་བཞིན་དུ་ལྷག་ནས་ད་དེ་ཤི་ས་འཇམ་མགོན་སྐུ་ཕྲེང་13་པའི་ལག་པ་ལ་དེ་གི་ཞལ་མཐོང་དེ་སླེབས་འདུག་འཇམ་མགོན་སྐུ་ཕྲེང་13་པ་ཨ་ནི་ཧོར་ནས་མར་འགྲོ་དུས་སྐབས་ལ་ཞལ་མཐོང་དེ་ཁུར་ནས་འགྲོ་འདུག་རྒྱ་གར་ཚུར་ཕེབས་དུས་སྐབས་ལ་ཨ་ནི་རྡོ་རྗེ་གླིང་ལ་བཞུགས་པའི་སྐབས་ལ་ཞལ་མཐོང་དེ་གནང་ནས་ཕེབས་འདུག་གང་ཅི་ས་ཆ་ག་པར་འགྲོ་ན་ཡང་ཞལ་མཐོང་དེ་ད་གཞིས་ལ་འགྲོ་དུས་སྐབས་ལ་ལག་ལྷ་དང་དགྲ་ལྷ་ན་གལ་ཆེན་པོ་བརྩིས་ནས་ཞལ་མཐོང་དེ་ཁུར་ནས་འགྲོ་བསྡད་ཡིན་ས་རེད། ད་59་ལོ་ཨ་ནི་འཇམ་བསྟན་འཛིན་རྒྱ་མཚོ་རྒྱ་གར་ཚུར་ཕེབས་ནས་སླེབས་དུས་སྐབས་ལ་ཐོག་རྒྱག་སྒོ་རྒྱག་བྱས་ནས་ཞལ་མཐོང་དེ་ཁུར་འོང་རག་མི་འདུག་ལུས་སུ་འདུག་དེ་ནས་དེའི་ཕྱིས་སུ་རིག་གནས་གསར་བརྗེའི་སྐབས་ལ། དེ་མི་སུས་ཁུར་ཡིན་ན་ག་ལེ་ལྐོག་ནས་ཁྱེར་བྱས། དེ་རྩ་ཆེན་པོ་ཡིན་པ་ཧ་གོ་ཟེར་ནས་གདུང་མེ་བསྲེགས་ཐུབ་པ་ཅིག་ལ་སྦས་ནས་བཞག་ལོ་མང་པོ་རེད་ཚར་དུས་སྐབས་ལ་ཆ་ཐིག་རྒྱག་ཆ་ཐིག་རྒྱག་ནས་ཞལ་མཐོང་དེ་ལ་དབུ་ཁུག་མང་པོ་བལྟས་བཞག་ཟེར་ཏེ། དེ་ཟེར་འཕྲོ་བརླག་ཆགས། ད་དེ་ཁོ་སྐྱེས་ལན་འདྲ་གཅིག་གིས་སྲིད་ཇུས་གུ་ཡངས་ཐོབ་པའི་རྗེས་ལ་བོད་ནས་ཚུར་རྒྱ་གར་ཡོང་གི་གཅིག་གིས་དེ་ཁྱེར་བྱས་ནས་ཐད་ཀར་སྐུ་མདུན་ལ་ཡར་ཕུལ་བཞག་འདུག་དེ་ནས་སྐུ་མདུན་གྱིས་དེ་ཐུགས་མཉེས་པོ་ཞེ་དྲག་གནང་བྱས། ཏྲེ་ཧོར་གྱི་ལྷ་བཟོ་སངས་རྒྱས་ཡེ་ཤེས་ལ་ཁྱོད་འདི་ཞལ་མཐོང་དེ་ཡར་ཉར་གསོ་མཛད་ཅེས་མངགས། ངས་དེ་ཧ་གོ་ཡ་དེ་སྔ་མ་2003་ལ་ང་ཨ་རི་ནས་ཚུར་སླེབས་མ་ཁད་ཡིན། ཨ་ནེ་མ་གཅིག་བཀྲ་ཤིས་ཚེ་རིང་གིས་ལྷ་བཟོ་སངས་རྒྱས་ཡེ་ཤེས་ཀྱི་ལོ་རྒྱུས་དེ་ཁྱོད་ཅིག་བྲི་རོགས་གྱིས་ཟེར། དེ་ནས་ཨ་ནེ་མ་གཅིག་བཀྲ་ཤིས་ཚེ་རིང་མངགས་པ་འདི་ངའི་མིང་ལ་ད་རྩ་ནས་ཡོད་མ་རེད་ཅེས། ཨོ་དེ་དུས་སྐབས་ལ་བྱས་ཙང་ཁོང་གིས་དེ་ཞལ་ཐང་བྲི་ཡག་གི་ལོ་རྒྱུས་དེ་ཚོ་བཤད་པ་མ་ཟད་ཞལ་ཐང་དེ་གི་པར་དེ་ཚོ་ཡོད། དེ་ཚོ་ངས་དེ་འདི་ཤེས་ཀྱི་ཡོད། ཨོ་དེ་ནས་ཕར་ཁྲིད་ནས་ཏོག་ཙམ་ཞུས་བཞག་ན་བྱས་ཙང་དེ་ནས་སྐུ་མདུན་གྱིས་ཐེངས་གཅིག་ཡར་སྐད་གཏོང་ཞུས་ཏེ། སྣང་སྲིད་རྟ་བདག་བརྒྱད་ཀྱི་ཞལ་ཐང་ཅིག་ཡོད། དེ་ནས་འདི་ཁྱེད་རང་གིས་ཡར་རྩ་ཆེན་པོ་ཞེ་དྲག་ཡིན། ཡར་ཞལ་གསོ་བཟོ་རོགས་གྱིས་ཟེར་ནས་ང་ཞུས་སོང་། ཨ་ཡིན་འདི་ཡིན་ཟེར། དེ་ནས་ཅིག་བལྟས་རོགས་གྱིས་ལ། དེ་ནས་ཅིག་བལྟས་ཡོང་དུས་སྐབས་ལ་དེ་གཡུ་ཧུང་མང་པོ་འཐེན་བཞག་འདུག་ད་འདི་ཞལ་ཐང་འདི་ཞལ་གསོ་བཟོ་བ་ལས་གསར་པ་ཅིག་བཞེངས་བཞག་ན་དགའ་ས་རེད། ངས་གསར་པ་ཅིག་བཞེངས་དགོས་ཞུས་ཡིན། མ་རེད། འདི་རྩ་ཆེན་པོ་ཞེ་དྲག་རེད། སྔོན་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་སློབ་དཔོན་པདྨ་སམ་བྷོ་ཝ་གིས་སྣང་སྲིད་རྟ་བདག་བརྒྱད་བར་སྣང་ལ་ཁྲ་ལྷམ་མེ་རྒྱ་གླིང་འཁོར་དང་བཅས་པའི་གི་མིག་གིས་མཐོང་ཐུབ་ཡ་བྱས་ནས་བརྐོས། ཨ་ནི་ལྷ་རིས་མཁས་པའི་བྲིས་འཇུག་རེད། འདི་དེ་རྩ་ཆེན་པོ་ཞེ་དྲག་རེད། ཡིན་གཅིག་མིན་གཅིག་འདི་ཁྱོད་ཡར་ཉམས་གསོ་བཟོ་དགོས། འདི་ཉམས་གསོ་བཟོ་ཡ་ལ་ཁྱེད་རང་ག་འགྲོ་སོང་དང་ཐབས་ཤེས་ག་རེ་དགོས་ཀྱི་ཡོད་ན་ཁྱེད་རང་སྐུ་ངོ་སྟག་ར་དང་ཁྲིད་ཀྱིས་ཟེར་ནས་ང་ཞུས་ས། དེ་ནས་ཁྱེད་སྐུ་ངོ་སྟག་ར་ལ་པང་ལེབ་ཆེན་པོ་དེ་འདྲས་ཅིག་ཉོ་གི་ཡིན་ཟེར། ཨ་ནི་དེའི་སྒང་ལ་ཡ་རས་གཞི་དེ་ཚོ་མར་བཀྲམ་བྱས། ཨ་ནི་དང་པོ་རས་དེ་ཚོ་ཕར་ལྷན་པོ་རྒྱག་བག་ཅིག་ཞུས། ཕར་གཙང་མ་བཟོ། དེ་ནས་གཞི་ནས་བྲིས་ཡིན་ཟེར། ཨ་བ་དེ་བྲིས་ཚར་འཇོག་གི་ཞལ་ཐང་དེ་འདི་རེད་ཟེར་ནས་ང་ལ་པར་དེ་བསྟན་ཤོག་ད་དེ་རིང་ཁ་སང་ལྷ་བཟོ་སངས་རྒྱས་ཡེ་ཤེས་ཀྱིས་དེ་ངས་དེ་འདི་བྲིས་ཡོང་རྒྱུ་དེ། ད་དེ་གི་རྒྱབ་ལོགས་ལ་ཁོང་ཚོ་གི་ཁོང་གི་དེ་རེད། གཡའ་སེལ་རིང་ལུགས་ཀྱི་རི་མོའི་ཐིག་རྩ་ཆ་ཚང་དེ་རྒྱབ་ལོགས་ལ་བཞག་ནས་ཕལ་ཆེར་2019ལ་པར་རྒྱག་ཚར་འགྲོ་གི་རེད། ད་དེའི་ནང་ལ་པར་དེ་འཐེན་གི་རེད། ཞལ་ཐང་དེ་ཕོ་བྲང་ནང་ལ་ཡོད་རེད། འོ་དེ་ཁྲིད་བཤད་ཟིག་ཞུས་པ་རེད། འོ་དེ་གི་ཞལ་ཐང་དེ་དང་གཅིག་བྱས། གཉིས་པ་དེ་སྣང་སྲིད་ཀྱི་གཞལ་ཡས་ཀྱི་རྟ་དེ་གར་སེང་གེ་དེ་རི་མོ་ལ་ཕབ་བྱས་ནས་དར་ཆ་ཅིག་འདི་འཁྱེར་ནས་འགྲོ་ན་ཁྱོད་ག་དུས་ཡིན་ན་གཡས་ལ་རྣམ་པར་རྒྱལ་གི་རེད་ཟེར་ཡག་གི་སེང་གེ་དར་ཆ་དེ་ཟིན་འདུག་ཨ་ནི་བྱས་ཙང་རྒྱལ་སྲས་མུ་རི་བཙན་པོ་དེ་གཉིས་ཁྱེར་སོང་བྱས་ནས་ད་ཨ་ནི་རྣམ་པར་རྒྱལ་བ་བྱུང་བ་ཡིན་ཙང་ནས། དེ་ནས་བཟུང་སྟེ་སེང་གེ་དར་ཆ་དེ་རྩ་ཆེན་པོ་ཞེ་དྲག་ཅིག་སྲོང་བཙན་སྒམ་པོའི་སྐབས་སུ་ང་ཚོ་བོད་པའི་གི་དར་ཆ་དེ་ཨ་ནི་དམག་གཡས་རི་དང་གཡས་རི་དང་གཡོན་རི་དང་རི་ལག་དང་ཨ་ནི་ག་རེ་ཟེར་དགོས་རེད། དབུ་རི་ཟེར་ནས་དམག་ཡི་ཚོ་བཞི་བོ་རེད། དབུས་གཙང་རི་བཞི་ལ་རི་ཟེར་མཁན་དེ་དམག་འཐེན་དར། དེ་ནས་སྐབས་དེ་དུས་སྟོན་ཁ་ཤར་ཡོང་དུས་སྐབས་ལ་མི་མང་ཆེ་བ་དེ་ཞིང་པ་རེད། དེ་ནས་དགུན་ཁ་ཤར་ཡོང་དུས་དེ་ནས་བོད་པ་མང་ཆེ་བ་དེ་ཇག་པ་དང་དམག་མི་རེད། དེ་དུས་སྐབས་ལ་ཡིན་ན་དེ་དུས་རྣམ་པ་ཀུན་ཏུ་དམག་མི་ཞིག་སྡོད་མཁན་ཚོ་གཅིག་ཡོད་ལ་རེད། སྒེག་དང་གཡུང་ཟེར་མཁན། སྒེག་ཟེར་མཁན་གང་ཡིན་པ་དེ་དམག་རེད། སྒེག་གི་སྟོང་སྡེ་ཁྲི་གཅིག་ཟེར་ནས་དམག་ཁྲི་གཅིག་ཟེར་ནས་སྟོང་ཁྲི་གཅིག་ཡོད་རེད་ཟེར་ནས་བཤད་བསྡད་ཅིག་ཡོད་ལ་རེད། ཨོ་བྱས་ཙང་དེ་དུས་སྐབས་ལ་དམག་རི་བཞི་ལ་དར་ཆ་མི་འདྲ་བ་བཞི་ཡོད་ལ། དར་ཆ་མི་འདྲ་བ་བཞི་དེ། གཅིག་དམག་རི་གཅིག་ལ་སྟག་གི་དར་ཆ། གཅིག་ལ་སེང་གེ། གཅིག་ཁྱུང་གི་དར་ཆ། གཅིག་ལ་འབྲུག་གི་དར་ཆ། སྟག་གཟིག་ཁྱུང་འབྲུག་དེ་རིང་ཁ་སང་ང་ཚོ་རྩ་ཆེན་པོ་བཟོ་བསྡད་ཡག་གི་དོན་དག་དེ། གནའ་སྔ་མ་སྲོང་བཙན་སྒམ་པོའི་སྐབས་ཀྱི་བོད་པའི་གི་དར་ཆ་ཆགས་བསྡད་སོང་། དམག་མི་དེ་དུས་སྐབས་རྒྱལ་ཁབ་ཕྱི་པའི་གི་དར་ཆ་ཟེར་ནས་ཡོད་མ་རེད། བོད་གཅིག་པོ་མ་རེད། འཛམ་བུ་གླིང་སུ་ཡིན་ན་དེ་དུས་རྒྱལ་ཁབ་ཕྱི་པའི་གི་དར་ཆ་ཟེར་ནས་ཡོད་ད་མ་རེད། དམག་སོ་སོ་གི་དང་པོ་དར་ཆ་དེ་དམག་གི་དར་ཆ་རེད། དམག་དར་རེད། རྒྱ་ནག་གི་ལོ་རྒྱུས་དེ་ཚོ་ན་ལྟོས། ཀྲང་གོའི་དུས་རབས་སྐབས་སུ་བང་ཆེན་གྱི་དམག་འཛིང་དུས་སྐབས་ལ་བང་ཆེན་གྱི་དར་ཆ་ལ་བང་ཞེས་བྲིས་ཡོད། ཨ་ནི་སེང་དཔོན་གྱི་དམག་ལ་སེང་ཞེས་བྲིས་ཡོད། ད་ག་ནང་བཞིན་གྱི་ཚའོ་ཚའོ་ཚའོ་ཅུན་རྒྱལ་རབས་གསུམ་གྱི་སྟོབས་ཀྱི་ནང་ཚའོ་ཚའོ་གི་དམག་ལ་ཡོང་དུས་སྐབས་ལ་དམག་གི་རི་དྭགས་ལ་ཚའོ་ཟེར་མཁན་ཅིག་བྲིས་ཡོད། བྱས་ཙང་རང་རང་སོ་སོ་གི་ཁ་ཤས་ཀྱིས་ཡི་གེ་མ་འདྲ་བ་བྲིས་ཡོད་རེད། བོད་ལ་ཡི་གེ་དག་ས་ཞེ་དྲག་མེད་པ་ཡིན་ཙང་སྟག་སེང་ཁྱུང་འབྲུག་འདི་ཚོ་བྲིས་ནས་འགྲོ་བསྡད་ཡོད། དེ་ནས་བྱས་ཙང་དུས་རབས་བརྒྱད་པའི་སྐབས་ཁྲི་སྲོང་ལྡེ་བཙན་སྐབས་ནས་སྟག་སེང་ཁྱུང་འབྲུག་གཞན་དག་དེ་ཚོ་ཚུར་བསྡུས་བྱས་ནས། ད་སྐབས་དེ་དུས་གུ་རུ་པདྨ་སམ་བྷ་ཝ་གི་སྔགས་ཀྱི་མཇུག་གི་དར་ཆ་དེ་བཟོས་ནས་ལམ་ལྷོང་ཡག་པོ་བྱུང་བ་ཡིན་ཙང་ནས། དེ་ནས་བཟུང་སྟེ་ད་བོད་པའི་དམག་གི་དར་ཆ་ཡོངས་རྫོགས་དེ་སེང་གེ་གི་དར་ཆ་འཁྱེར་ཡག་གི་ལུགས་སྲོལ་དེ་བྱུང་བ་རེད། བྱས་ཙང་དེ་ཨ་ནི་ད་ལྟ་བར་དུ་ང་ཚོ་བོད་པའི་གི་རྒྱལ་དར་ལ་སེང་གེ་གི་རི་མོ་བྲི་དགོས་ཡག་གི་རྒྱུ་མཚན་དེ་དེ་ཐུག་འདུག་དེའི་གི་སེང་གེ་གི་དར་ཆ་དེ་ཡང་ཡུན་རིང་པོ་ཅིག་ལ་ལྷག་བསྡད་ཡོད་ས་རེད། སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་རང་རྣམ་ནང་ལོགས་ལ་ཕྱི་ལོ་1090ལོ་དོན་ཚན་17མ་བཞག་པའི་སྔོན་དུ་བ་ཅིག་ལ། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་དང་བཅས་པ་བོད་ནས་གྲོ་མོ་ནང་ནས་ཕར་བོད་བསུས། དེ་ནས་རྒྱ་ནག་གི་ནས་ཡང་མཚོ་ཐོག་ནས་ཀ་ལོན་སྦུག་ནས་ཚུར་བསྐྱོད་ཀྱི་ཀྲང་ཅིན་ཡན་ཁོང་ཚོ་ཡོང་བྱས། དེ་ནས་ཡང་སྐུ་མདུན་དང་སྐད་ཆ་བཤད་བྱས་ནས་ཡང་བསྐྱར་ལྷ་ས་མར་སླེབས། མར་སླེབས་དུས་སྐབས་ལ་ཁོང་ཚོ་རྒྱལ་རྩེ་དུ་བ་ཅིག་ལ་བཞུགས་དུས་སྐབས་ལ་ཁྲི་ཟུར་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་ཨ་ནི་རྒྱལ་རྩེ་མི་ཚང་གཅིག་གི་ནང་ལོགས་ལ་ཕེབས་ཡིན། དེ་ཚོ་གི་དེ་གཏེར་སྒྲོམ་ནང་ལོགས་ལ་བོད་པའི་བོད་བཙན་པོའི་སྐབས་ཀྱི་དར་ཆ་ཡོད་ཟེར་ནས་ལབ་སོང་། ཁོང་ཚོ་གཏེར་སྒོ་ཕྱེ་ནས་ལྟ་དུས་སྐབས་ལ་སེང་གེ་གི་དར་ཆ་དེ་འདྲ་ཞིག་འདུག་ཅེས་བྲིས་ཤག་ད་དེ་རིང་ག་ཚོད་ལྷག་ཡོད་མེད་མི་ཤེས། བྱས་ཙང་དེ་འདྲས་ཡོད་ད་ཡིན་ས་རེད། དེ་ང་ཚོ་བོད་པའི་གི་དར་ཆ་གི་ཁུངས་འདྲ་པོ་དེ། སྲོང་བཙན་སྒམ་པོའི་གི་སྐབས་ལ་དམག་རི་གཅིག་གི་དར་ཆ་རེད། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དམག་ཡོངས་རྫོགས་ཀྱི་གཅིག་གྱུར་གྱི་དར་ཆ་རེད། དེ་ནས་མར་དགའ་ལྡན་ཕོ་བྲང་འདི་ནས་མར་སླེབས་དུས་སྐབས་དེ་ནས་བོད་རྒྱལ་ཁབ་ཀྱི་དར་ཆ་ཆགས་པ་རེད། འོ་ད་དར་ཆ་གི་ཤུལ་རེད་དེ། དེ་ནས་རོབ་བསྡུས་ཅིག་ཧ་གོ་དགོས་ཅེས་དྲན་གྱི་ཡོད། འོ་ད་ད་གིན་ཞུ་ས་གི་ད་ཅིག་མཚམས་གཞུང་དངོས་གནས་དེ་དེ་ནས་མར་ཞུས་ནས་འགྲོ་ན། དེ་ནས་རྒྱལ་སྲས་མུ་རི་བཙན་པོ་གི་ བལ་པོའི་དམག་ཁྲི་ཕྲག་ཁྲིད་བྱས། དེ་ནས་བ་ཏ་ཧོ་གི་ཡུལ་ལ་བསུས་རེད། བ་ཏ་ཧོ་ཟེར་མཁན་དེ་ད་ལྟ་ང་ཚོ་ཆེན་པོ་ཧོ་ཟེར་ནས་ལབ་བསྡད་འདི་རེད། ཆེན་པོ་ཧོ་ཟེར་ནས་ལབ་བསྡད་འདི་གི་ནང་ལ་སྐབས་དེ་དུས་དམག་དངོས་གཞི་རྒྱག་ས་གི་ས་གནས་ལྟེ་བ་དེ། ཕྱི་སོག་དང་ནང་སོག་གཉིས་ཀྱི་ནང་ལོགས་ནས་ནང་སོག་ཁེལ་བསྡད་ཡོད་ས་རེད། དེའི་དམག་དེ་སོང་པ་རེད། དེ་ནས་དེའི་དམག་འགྲོ་ས་གི་སྐོར་དེ་གི་དེ་ཚོ་བཀའ་ཐང་ནང་ལ་ཞིབ་ཚགས་པོ་ཡོད་རེད། དེ་ནས་དེ་སྲིད་དོན་རྒྱལ་རབས་ནང་ལ་དེ་ཚོ་ཚུར་སྒྲུང་ནས་བཤད་ཡོད་རེད། དམག་དེ་ཚོ་རིམ་པས་བཞིན་དུ་སོང་བྱས་ནས་དེ་ནས་ཤར་ཕྱོགས་ཁམས་ཀྱི་གཡས་མོ་ཐང་ལ་དམག་སྒར་བརྒྱབ་པ་རེད་ཟེར་གྱི། ཤར་ཕྱོགས་ཁམས་ཀྱི་གཡས་མོ་ཐང་ཟེར་དུས་སྐབས་ལ། སྐབས་དེ་དུས་སྐབས་ཀྱི་ཁམས་ཟེར་ཡ་དེ་ཚོ། དེ་ཚོ་མང་ཆེ་བ་དེ་མདོ་སྨད་ཕྱོགས་ལ་མར་གོ་དེ། སྐབས་དེ་དུས་སྐབས་མདོ་ཟེར་ཡ་དེ་གཙོ་ཆེ་བ་དེ་མདོ་སྟོད་ཕྱོགས་ལ་ཡར་ཡོད་དེ། མདོ་ཁམས་གཉིས་དེ་དུས་སྐབས་ལ་ལུང་པ་གཅིག་རེད་མ་གཏོགས་མདོ་སྟོད་སྨད་ཀྱི་ཁྱད་པར་ག་གེ་ཅིག་ཡོད་མ་རེད། དེ་ནས་སྨད་མདོ་ཁམས་སྒང་དྲུག་ཟེར་ནས་བཤད་ཡོང་དུས་སྐབས་ལ། མདོ་ཟེར་ཡོང་དུས་སྐབས་ལ་དར་རྩེ་མདོ། སྐྱེ་རྒུ་མདོ། ཆབ་མདོ། དེ་ནས་ཉི་མ་ཉི་མ་མདོ་ཟེར་ནས་མདོ་བཞི་ཆགས། ཁམས་ཟེར་ཡོང་དུས་སྐབས་ལ་ཁམས་གསུམ། ཨ་ནི་ཁམས་ཀྱི་གཡས་མོ་ཐང་དུ་གཅིག་བྱས། ཙོང་ཁ་ལ་ཆུ་ཁ་དུ་གཉིས་བྱས། སྨར་ཁམས་དུ་གསུམ་བྱས། ཁམས་གསུམ། ཁམས་ཟེར་ཡ་དེ་གནའ་སྔ་མ་ཞིང་ཆེན་ཟེར་ཡ་གི་མིང་གི་བཟོ་འདྲ་ཅིག་རེད་ཤག་དེ་ནས་བྱུང་ནས་མ་ཞིང་ཆེན་འདྲ་བ་དེ་ཁག་ཟེར་ཡོང་ནས་བསྡད་དགོས་ཟེར། ཁམས་ཀྱི་གཡས་མོ་ཐང་དེ་ཚོ་ཨ་མདོ་ཕྱོགས་ལ་རེད། ཙོང་ཁ་ལ་ཆུ་ཁམས་དེ་ཚོ་ཨ་མདོ་ཕྱོགས་ལ་རེད། སྨར་ཁམས་དེ་ད་ལྟ་མདོ་སྟོད་ཕྱོགས་ལ་རེད། ཨོ་བྱས་ཙང་ད་ནི་ཁམས་ཀྱི་གཡས་མོ་ཐང་ལ་སླེབས་ཚར། སོག་པོ་དང་ཐག་ཉེ་བོ་སླེབས་ཚར། བྱས་ཙང་ད་དེ་དམག་སྒར་རྒྱག་ནས་ད་དམག་ག་འདྲ་བྱས་ནས་རྒྱག་ན་དགའ་ས་རེད། སོག་པོ་ཟེར་མཁན་དེ་གནམ་གཤིས་གྲང་མོ་རེད། ཨ་ནི་མི་དེ་ཚོ་བློ་ཁོག་ཆེན་པོ་རེད། དམག་སྤྱི་ལ་མཁས་པ་རེད། དེ་ནས་ང་ཚོ་ད་དམག་ག་འདྲ་བྱས་ནས་རྒྱག་ན་དགའ་ས་རེད་ཟེར། ད་རྒྱལ་སྲས་མི་ནམ་བཙན་པོ་བློ་མ་བདེ་ནས་བསྡད་དེ་ཡོད་སྐབས་དེ་དེ་ལ། ཨོ་དེ་ནས་ཕར་ལ་ད་དམག་འགྲོ་འགྲོ་བྱས་ནས་དམག་རྩིས་ལས་དམག་རུ་རུ་སོ་སོ་རྟ་ག་འདྲས་འདུག་ཁྲབ་དང་དམག་དང་མདའ་དང་མདུང་དེ་སོགས་པ་དམག་རྩིས་ལས་ནས་ད་ཞེ་ཚ་ཆེ་དམག་འགྲོ་ཡག་གི་གྲ་སྒྲིག་ཨ་གསར་བྱས་ནས་བསྡད་དེ་དེ་སྐབས་ལ་ཤར་ཕྱོགས་བྱ་ཁྲི་རྒྱལ་ཁབ་ནས་ཡིན་ཟེར་མཁན་གྱི་དམག་མི་དེ་འདྲས། གཟུགས་པོ་བྱ་ཁྲ་ཡིན་མཁན། ཨ་ནི་མི་མགོ་བྱ་ཁྲ་ཡིན་མཁན། གཟུགས་པོ་མི་ཡིན་མཁན་དེ་འདྲས་ཀྱི་དམག་ཁྲི་དགུ་ཙམ་ཅིག་སླེབས་བྱས་ནས་ང་ཚོ་ཕྱོགས་ལ་དམག་མི་རོགས་པ་ཡོང་པ་ཡིན་ཟེར་ཨོ་དེ་འདྲས་སླེབས་པ་རེད། དེ་ནས་ལྷོ་ཕྱོགས་ནས་ཕྱི་ལ་ཡ་དྲི་ཟ་དང་དྲིལ་བུ་བཤད་དེ་དྲིལ་བུའི་དམག་མི་ཡིན་ཟེར་མཁན། སྨད་མི་ཡིན་མཁན་མགོ་རྟ་ཡིན་མཁན་དེ་འདྲས་ཀྱི་དམག་མི་ཁྲི་གཅིག་ཙམ་སླེབས་པ་རེད་ཟེར། ནུབ་ཕྱོགས་ནས་མར་ལ་ནུབ་ཕྱོགས་ཞི་ལའི་གི་དམག་ཡིན་ཟེར་མཁན་གྱི། ཨ་ནི་མགོ་ཞི་མི་ཡིན་མཁན་གཟུགས་པོ་མི་ཡིན་མཁན་གྱི་དམག་ཨ་ནི་ཁྲི་12་ཙམ་སླེབས་པ་རེད་ཟེར། དེ་ནས་བྱང་ཕྱོགས་ནས་བྱང་ཕྱོགས་གནའ་བོ་ཆེ་བོད་པའི་རྒྱལ་ཁབ་ནས་སླེབས་པ་ཞིག་མགོ་བོང་ཁུ་ཡིན་མཁན་གཟུགས་པོ་མི་ཡིན་མཁན་གྱི་དམག་ཁྲི་ཚོ་13་ཅིག་སླེབས་པ་རེད་ཟེར། ཨོ་ད་དེ་ཚོ་ཡོངས་སུ་རྫོགས་པ་དེ་དེ་ནས་མཉམ་དུ་བྱས་དེ་གའི་གང་ག་དེ་སློབ་དཔོན་པདྨ་སམ་བྷ་ཝ་གི་ཏིང་ངེ་འཛིན་གྱི་མཐུ་དང་རྫུ་འཕྲུལ་ནུས་པ་ལ་བརྟེན་ནས་སླེབས་པ་ཡིན་ས་རེད། ཨོ་དེ་ཚོ་གང་ག་མཉམ་དུ་བྱས་ནས་ད་ཆེན་པོ་ཧོ་ལ་སོང་བྱས། ཨ་ནི་ཆེན་པོ་ཧོ་ལ་དམག་རྒྱག་ཨ་ནི་མི་ཚ་གྲངས་མེད་པ་བསད་གཏུབ་བསྒྲིལ། དེ་ནས་བ་ཏ་ཧོན་གྱི་སྒོ་ཁྲ་ཟེར་མཁན་དེ་སྒམ་རྒྱག་ས་དགོན་པ་ཆེན་པོ་བཟོ་སར་དགོན་པ་དེ་གཏོར་བཞག་རེད་ཟེར། དེ་བཞིན་ང་ཚོ་གི་རྒྱ་ནག་གིས་བོད་ལ་དམག་རྒྱག་ནས་བོད་པའི་དགོན་པ་མ་གཏོར་ཡོད་མཁན་དེ་བོད་པའི་སོག་པོ་ལ་དམག་རྒྱག་ནས་དགོན་པ་གཏོར་གྲྭ་ཚོ་གཏོར་དེ་ནས་གྲྭ་པ་དེ་དེ་ཚོ་ད་དེ་དུས་སྐབས་ནས་བཟོ་ཚར་རེད། ད་དེ་ཚོ་ཡང་ད་དུང་དེ་ནས་ཡར་ཡར་བཤད་ནས་དམག་སུས་གཏོང་གི་རེད་ཟེར་ཡ་དེ་ཚོ་དེ་རིང་ཁ་སང་མི་གང་ག་རྟོག་གེ་རིག་པ་རེད། དད་པ་དག་སྣང་ཡོང་མ་ཐག་འདྲ་མི་འདྲ་བསྡུས་པ་དེ་ཚོ་གང་ག་ཁྱོད་ལ་ཁྲིད་ཡོང་གི་རེད། འདི་ང་ཚོས་བཤད་དེ་དེ་འདྲས་ཀྱི་དོན་དག་མིན། ཡི་གེ་ནང་གང་བཀོད་བཞག་པ་དེ་ད་ག་རང་ཞུ་གི་ཡོད། དེའི་སྐོར་དེ་ཚོ་དེ་ནས་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་ལུང་དྲངས་བྱས་ནས་དེ་ནས་འཕྱོངས་རྒྱས་ཟམ་སྣེ་གི་རྡོ་རིང་ཡིག་ཆ་ནང་ལ་འདི་འདྲས་བྲིས་ཡོད་རེད་ཅེས་ནས་བྲིས་པ་རེད། དེ་ནས་འཕྱོངས་རྒྱས་ཟམ་སྣེ་རྡོ་རིང་ཡིག་ཆ་དེ་གའི་དེ་ཚོ་ངས་བལྟས་བྱས་ནས་ཚེ་ཆད་མ་ཤེས། ཡིན་ན་ཡང་བཀའ་ཐང་དུ་ལ་འདི་འདྲས་བྲིས་བཞག་འདུག་འདི། གྲུ་གུ་གེ་སར་བོད་ཀྱི་བྲན་དུ་བྱས། བོད་ཀྱི་དམག་དཔོན་ལི་ཡི་ཡིན་དུ་བབས། ལིའི་སྐྱོ་ར་མི་པོ་བྲན་དུ་བྱས། བོད་དམག་ཤར་ཕྱོགས་རྒྱ་ནག་ཡིན་དུ་བབས། རྒྱ་ནག་བོད་ཀྱི་རྒྱལ་པོ་ཆེན་པོ་ཡིས་རང་གི་ཆབ་སྲིད་མངའ་ཐང་བོད་ལ་ཕུལ། ད་ལྟ་མངའ་སྡེ་རིན་ཆེན་མང་པོ་དང་ཁ་ཟས་སྐྱིད་པ་དེ་ལས་མ་འདས་ཕུལ་ཟེར་ནས་དེ་དེ་ནང་བཀའ་ཐང་ནང་བྲིས་བཞག་འདུག་ཨོ་བྱས་ཙང་དེ་ནང་ལ་གྲུ་གུ་གེ་སར་བོད་ཀྱི་བྲན་དུ་བྱས། བོད་ཀྱི་དམག་དཔོན་ལི་ཡི་ཡིན་དུ་བབས་ཟེར་མཁན་དེ་ལི་ཏང་ཏང་མི་གེ་དེ་ཏུར་ཀི་སི་ཐན། ཏུན་ཧོང་ཡོད་ས་ཅིག་འདུག་བ། དེ་ཚོ་ཏུན་ཧོང་ནས་གནའ་རབས་ཡིག་ཆ་ཟེར་མང་པོ་དེ་དེ་ཚོ་ཏུན་ཧོང་རྫོང་དེ་ཚོ་ག་ཚོད་ས་སྐད་གྲགས་ཆེན་པོ་ཆགས་ཚར། ཨོ་དེ་གྲུ་གུ་ཟེར་ཡ་དེ་ཚོ་ད་ལྟ་དེ་རེད། མདོ་སྨད་ཨ་མདོའི་ཡུལ་དེ་ཚོ་མང་ཆེ་གནའ་སྔ་མ་ཡིན་ན་གྲུ་གུ་རེད། དེ་ཚོ་གེ་སར་ཟེར་ཡ་དེ་ཚོ་གྲུ་གུ་དང་འབུ་གེ་ག་རེ་ཟེར་དགོས་རེད། དེ་ག་ཚོད་བཤད་ན་དེ་ཚོ་མང་ཆེ་ཡ་དེ་མདོ་སྨད་ས་ཁུལ་ཆགས་བསྡད་ཡོད་རེད། ཨོ་བྱས་ཙང་དེ་ནས་ཕ་དེ་ནས་ད་ག་རེ་ཟེར། ཨོ་བྱས་ཙང་དེ་ནས་འདི་ཚོ་གང་ག་ད་བོད་པའི་གི་བྲན་དུ་བྱས་པ་རེད་ཟེར། ཨོ་དེ་འདྲ་ཁེལ་རེད། དེ་ནས་ལིའི་སྒོ་ཁྲ་མི་པོ་སྐྱོར་རེ་བྱས། ལིའི་སྒོ་ཁྲ་མི་པོ་ནང་ལོགས་ལ་དེ་ནས་ཅ་ལག་རྩ་ཆེན་པོ་མང་པོ་རེད། དེའི་ནང་ལོགས་ལ། དེའི་ནང་ལོགས་ལ་རྟེན་གྱི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་གཡུ་གི་ཐུབ་པ་རིན་ཆེན་དུ་གཅིག་བྱས། གསེར་འབག་མི་ཁྱི་དུ་གཉིས་བྱས། ཨ་ནི་ཤིང་གི་སྦ་ལྕོག་དུ་གསུམ་བྱས། ད་ངས་ཁ་ཐོད་མིང་དྲན་གི་མི་འདུག་དེ་མིན་མཁན་ཁ་ཤས་ཅིག་ཡོད་ལེ་རེད། ད་ངས་མིང་དེ་ཚོ་དྲན་གི་མི་འདུག་གོ། ད་ཨོ་དེ་འདྲ་ཡོད་ལེ་རེད། ཨོ་དེ་ཚོ་ཡོངས་རྫོགས་དེ་ནས་དེ་བྱས་ནས་འཕྲོག་ནས་ཁུར་སླེབས་འོང་དུས་སྐབས་ལ་དེ་ནས་པད་ཁ་རྒྱལ་པོ་བཀའ་བདག་ཡིག་ཚང་ནས་དེ་ནས་བསྡད་མ་ཐག་ནས་ཞྭ་སྒལ་ཆེན་པོ་ཅིག་ལ་སྤྲུལ་བྱས་ནས་དེ་ནས་བར་སྣང་ནས་ལྡིང་དགོས་རེད། དེ་ནས་སྣང་སྲིད་རྟ་བདག་བརྒྱད་ཀྱིས་བལྟས་འོང་དུས་དེ་ནས་ཞྭ་སྒལ་དེ་ཚུར་འཛིན་ཡག་བློ་ཁོག་མེད་ནས་ཕར་བུད་འགྲོ་དུས་སྐབས་ལ་དེ་ནས་སྣང་སྲིད་རྟ་བདག་བརྒྱད་ཀྱི་ནང་ནས་གཅིག་གིས་མདའ་གཅིག་རྒྱག་འོང་དུས་དེ་ནས་ཞྭ་སྒལ་ཆེན་པོ་དེ་ས་ཐོག་མར་ཅིག་ལྷུང་དུས་ཨ་ནི་ས་རྦད་དེ་ཆེན་པོ་ཅིག་ཨོ་ཁུང་ཆེན་པོ་ག་རེ་ཟེར་ཨོ་དོང་ཆེན་པོ་ཆགས་སོང་རེད། ཨོ་དོང་ཆེན་པོ་ཆགས་སོང་གི་དེ་གི་མིང་ལ་ཞྭ་སྒལ་གཤོང་ཟེར་ནས་མིང་བཏགས་རེད། དེ་རིང་ཁ་སང་ལ་ས་ཆ་དེ་ལ་གཤོང་དེ་ཡོད་རེད་ལ་མིང་ལ་ཞྭ་སྒལ་གཤོང་ད་ག་རང་བཏགས་ཀྱི་ཡོད་རེད་ཟེར་བྲིས་ཡོད་རེད། དེ་ནས་དེ་ས་ཆ་ག་ཡོད་མེད་རྩད་བཅད་འགྲོ་མྱོང་མེད། གང་ཅི་ད་ལྟའི་གི་ཆ་ལ་བཤད་ན་ནང་སོག་ཏུ་བ་ཅིག་ལ་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་གི་སྐྱེ་ས་ལུས་ཡིག་གི་ས་གནས་དེ་ཚོ་སྐྱོ་ལུས་ཡིག་སྒོ་ཁྲ་མིག་པོ་སྐྱོ་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་དེ་ཚོ་གང་ག་འཕྲོག་སྐྱོ་ནས་ད་ཇག་པ་རྒྱག་རེད། དེ་འདྲ་བྱས་ནས་ད་བོད་ལ་ཡར་སླེབས་འོང་དུས་སྐབས་ལ་བཀའ་བདག་ཁོ་བཀའ་གི་བདག་པོ་ཡིན་ཙང་ནས་དེ་བྱས་ནས་གླིང་སྟོང་བཟོ་ཐུབ་ཡོད་མ་རེད། དེ་ནས་ས་ལུས་ཡིག་སྒོ་ཁྲ་མིག་པོ་ནས་ལྷ་ས་མ་ཐོག་ཡར་སླེབས་དགོས་ཅེས་ས། འོ་ལྷ་ས་མ་ཐོག་སླེབས་པའི་བརྒྱུད་རིམ་དེ་དེ་ནས་པད་ཁ་རྒྱལ་པོ་སོག་པོ་ལ་ག་འདྲས་བྱས་ནས་བསྡད་པ། སོག་པོ་ནས་བོད་ལ་ཡར་སླེབས་པའི་བརྒྱུད་རིམ་དེ་ཞུས་ཚར་ཡོད། དེ་ཡང་ཁོ་ར་མཚམས་གཅིག་རེད། སྐར་མ་5་ངལ་གསོ་ཅིག་བྱ་གོང་དུ་ཨ་ནི་དེ་ནས་མ་ཤེས་ཆོག་ཅིག་ཞུ་རེད། ཐུགས་རྗེ་ཆེ།